གསུམ་པ། གནས་སྐབས་ཀྱི་དོན་བསྡུ་བ་བཤད་པ་ནི། དེ་ལྟ་བས་ན་ཤེས་རབ་དང་ཐབས་གཉིས་ཀ་བསྟེན་དགོས་པ་ཁོ་ནར་ངེས་སོ་ཞེས་པ་སྟེ། དེ་ལྟ་བས་ན་དེ་ལྟ་བས་ན་སྟེ། ཐབས་ཤེས་ཟུང་འཇུག་མཐའ་གཅིག་ཏུ་དགོས་པ་དེ་འདྲ་ཡིན་ཙང་། དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་ལ། ཤེས་རབ་ཀྱི་ཉམས་ལེན་དང་སྦྱིན་སོགས་ཐབས་ཀྱི་ཉམས་ལེན་གཉིས་ཀ་བསྟེན་དགོས་པ་སྟེ། གཉིས་ཀ་ཉམས་སུ་ལེན་དགོས་པ་ཁོ་ན། སངས་རྒྱས་ཀྱི་གསུང་རབ་ཐམས་ཅད་ཀྱི་དགོངས་པར་གནས་པ་ཡིན། དེ་ལ་ཤེས་རབ་ཀྱི་ཐབས་ཤེས་གཉིས་ཡོད་པ་དེ་ལ་དེའི་ནང་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཉིད་ཀྱིས་ཡོངས་སུ་ཟིན་པ་སྟེ། དེ་ནས་དེ་ལ་ཤེས་རབ་ཀྱིས་ཡོངས་སུ་ཟིན་པའི་སྟེ། ཐབས་ཤེས་གཉིས་ཡོད་པ་དང་དེ་ལ་དེའི་ནང་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེ། རོགས་པ་ལ་ཡོད་པའི་སྦྱིན་པ་ཚུལ་ཁྲིམས་བཟོད་པ་ལ་སོགས་པའི་ཉམས་ལེན་དེ་ཚོ་ལ་མིང་ཕ་རོལ་ཏུ་ཕྱིན་པའི་ཞེས་མིང་ཐོབ་ཀྱི་རེད་ཟེར་བ་རེད། མདོར་ན་སྦྱིན་པའི་ཉམས་ལེན་ལ་ཤེས་རབ་ཀྱི་རོགས་པ་མེད་ན་སྦྱིན་པའི་ཕར་ཕྱིན་ཞེས་པའི་མིང་ཐོབ་ཀྱི་མ་རེད། ཚུལ་ཁྲིམས་ཀྱི་ཉམས་ལེན་ལ་ཤེས་རབ་རོགས་པ་ལ་མེད་ན་ཚུལ་ཁྲིམས་ཀྱི་ཕར་ཕྱིན་ཞེས་པའི་མིང་ཐོབ་ཀྱི་མ་རེད་ཟེར་བ་རེད། དེ་ནི་གཅིག་པ་རེད། ཨ་ནི་དེ་ལ་ཤེས་རབ་ཀྱིས་ཡོངས་སུ་དེ་ལ་ཐབས་ཤེས་གཉིས་ཡོད་པ་དེ་ལ་དེའི་ནང་ནས་ཤེས་རབ་ཀྱིས་ཡོངས་སུ་ཟིན་པའི་སྟེ། ཤེས་རབ་ཀྱི་ཕར་ཕྱིན་ཉམས་ལེན་རོགས་པ་ལ་ཡོད་པའི་སྦྱིན་པའི་ཉམས་ལེན་ལ་སོགས་པ། ཚུལ་ཁྲིམས་ཀྱི་ཉམས་ལེན། བརྩོན་འགྲུས་ཀྱི་ཉམས་ལེན། བཟོད་པའི་ཉམས་ལེན། བསམ་གཏན་ཉམས་ལེན་དེ་ཚོ་ལ་ཨ་ནི་ཕ་རོལ་ཏུ་ཕྱིན་པའི་མིང་ཐོབ་པ་ཡིན་དུས། དེ་ནི་སྦྱིན་པའི་ཕར་ཕྱིན། ཚུལ་ཁྲིམས་ཀྱི་ཕར་ཕྱིན། བཟོད་པའི་ཕར་ཕྱིན། བརྩོན་འགྲུས་ཀྱི་ཕར་ཕྱིན། བསམ་གཏན་གྱི་ཕར་ཕྱིན་དེ་འདྲ་ལབ་ཀྱི་རེད། གཞན་དུ་སྟེ། དེ་ནས་སྦྱིན་པའི་ཕར་ཕྱིན་ལ། དེ་ནས་ཤེས་རབ་རོགས་པ་ལ། སྦྱིན་པའི་ཉམས་ལེན་ལ་ཤེས་རབ་རོགས་པ་ལ་མེད་པ། ཚུལ་ཁྲིམས་ཀྱི་ཉམས་ལེན་ལ་ཤེས་རབ་རོགས་པ་ལ་མེད་པ། དེ་ནས་བཟོད་པའི་ཉམས་ལེན་ལ་ཤེས་རབ་རོགས་པ་ལ་མེད་པ། བརྩོན་འགྲུས་ཀྱི་ཉམས་ལེན་ལ་ཤེས་རབ་རོགས་པ་ལ་མེད་པ། བསམ་གཏན་གྱི་ཉམས་ལེན་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རོགས་པ་ལ་མེད་པ་ཡིན་ན་མ་ཡིན་ནོ། ཁོ་ཚོ་ལ་སྦྱིན་པའི་ཕར་ཕྱིན། ཚུལ་ཁྲིམས་ཀྱི་ཕར་ཕྱིན་ལ་སོགས་མིང་ཐོབ་པ་མ་ཡིན་ནོ་ཟེར་བ་རེད། དེ་ལྟ་བས་ན་སྦྱིན་པ་ལ་སོགས་ཡོངས་སུ་དག་པར་བྱ་བའི་ཕྱིར་དང་། མཉམ་པར་བཞག་པ་གནས་པར་བྱས་ལ་ཤེས་རབ་བསྐྱེད་པ་བྱེད་འབད་པར་བྱའོ་ཟེར། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་མེད་ན། དེ་ནས་སྦྱིན་པ་སོགས་ལ་ཕར་ཕྱིན་གྱི་མིང་མི་ཐོབ་པ་རྒྱུ་མཚན་དེ་བས་ན་དེ་དེ་འདྲ་ཡིན་ཙང་། དེ་ནས་སྦྱིན་པ་ལ་སོགས་པ་སྟེ་སྦྱིན་པ་ཚུལ་ཁྲིམས་བཟོད་པ་བསམ་གཏན་ལྔ་པོ་དེ་ཚོ་ཡོངས་སུ་དག་པའི་ཕྱིར་དང་ཟེར་དུས། དེ་ནས་ཉམས་ལེན་སྤུས་དག་པོ་ཡོང་བ་དང་། དེ་ནས་མཉམ་པར་བཞག་པ་སྟེ་ཞི་གནས་ལ་གནས་པར་བྱ་ནས་ཟེར་བ་རེད། ད་མདོར་ན་དེ་བས་ན་བར་མཚམས་ཕྱེ་རོ། སྦྱིན་པ་ལ་སོགས་ཡོངས་སུ་དག་པར་བྱ་བའི་ཕྱིར་མཉམ་པར་བཞག་པ་ལ། དེ་ནས་སྦྱིན་པ་ལ་སོགས་པ་ལ་ཡོངས་སུ་དག་པར་བྱ་བའི་ཕྱིར་མཉམ་པར་བཞག་པ་ལ་གནས་པར་བྱས་ནས་ཏེ། དེ་བས་ན་སྟེ། ཤེས་རབ་ཀྱི་ཕར་ཕྱིན་རོགས་པ་ལ་མེད་ན། སྦྱིན་སོགས་ལ་ཕར་ཕྱིན་གྱི་མིང་མི་ཐོབ་པ་རྒྱུ་མཚན་དེ་བས་ན། ཨ་ནི་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པ་ལྔ་པོ་རྣམས་ཀྱི་ཉམས་ལེན་ཡོངས་སུ་དག་པ་སྤུས་དག་པ་ཡོང་བར་བྱ་བའི་ཆེད་དུ་དང་། དེ་ནས་ཁོང་ཚོ་ཉམས་ལེན་ཐམས་ཅད་མཉམ་པར་བཞག་པ་ཞི་གནས་ལ་གནས་པར་བྱེད་པའི་སྒོ་ནས་ཟེར་བ་རེད། བྱེད་པའི་སྒོ་ནས་དེ་ནས་ཤེས་རབ་བསྐྱེད་པ་ལ་བྱེད་འབད་པར་བྱའོ་ཟེར་ན། སྟོང་ཉིད་ཤེས་རབ་བསྐྱེད་པ་དང་། སྟོང་ཉིད་རྟོགས་པའི་ཤེས་རབ་དེ། ཨ་ནི་རང་ལ་ཉམས་ལེན་རོགས་པ་ལ་ཡོང་བའི་ཐབས་དེ་བྱས་ཏེ་ཐོག་མ་ནས་ཨ་ནི་འབད་པར་བྱེད་དགོས་རེད་ཟེར་བ། མདོར་ན་འདི་ལ་ཚིག་དེ་ཡང་དག་པར་བྱ་བའི་ཕྱིར་ཟེར་གྱི། དེ་ནི་ད། དེ་སྦྱིན་སོགས་ལ་སོགས་པ། དེ་ནས་མཉམ་པར་བཞག་པ་ལ་གནས་པར་བྱེད། ཟེར་དང་པོ་དེ་ནི་སྦྱིན་པ་ལ་སོགས་པ་རྣམས། དེ་ནས་ཡང་ན་དེ་ནི་སྦྱིན་པ་ལ་སོགས་པ་རྣམས་དེ་ནས་ སྦྱིན་པ་ལ་སོགས་པ་ཡོངས་སུ་དག་པར་ཕྱིར་ཟེར་ཏེ། ད་དེ་ནས་དེ་བས་ན་དང་མཚམས་བཅད་བཅད། སྦྱིན་པ་ལ་སོགས་པ་ཡོངས་སུ་དག་པར་བྱ་བའི་ཕྱིར་ཟེར་ནས་མཚམས་བཅད། དེ་ནས་མཉམ་པར་བཞག་པ་ལ་གནས་པར་བྱས་ནས་བཤད་ནས། ད་འདི་གི་དོན་དག་འདྲ་པོ་དེ་ག་རེ་ཟེར་ན། སྦྱིན་སོགས་ཀྱི་ཉམས་ལེན་དེ་ཡག་པོ་ཡོང་བར་བྱ་བའི་ཕྱིར་དུ། གཞི་ཞི་གནས་ཀྱི་ཡོད་པ་བྱས། དེ་ནས་སྦྱིན་སོགས་ཁོ་རང་ཚོ་ལ་རོགས་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡོང་བའི་ཐབས་ཤེས་ལ་དང་པོ་ནས་འབད་རྩོལ་བྱེད་དགོས་རེད་ཟེར་བ་རེད། ད་སྦྱིན་སོགས་ཉམས་ལེན་ལ་དེ་ནས་ཕར་ཕྱིན་གྱི་རོགས་ཤེས་རབ་ཀྱི་རོགས་པ་ཡོད་ན་ཨ་ནི་སྦྱིན་སོགས་ཉམས་ལེན་སྤུས་དག་པོ་ཆགས་འགྲོ་གི་རེད་ཟེར་འདི་བཤད་རེད། བྱས་ཙང་དེ་བས་ན་སྟེ་ཤེས་རབ། ཕར་ཕྱིན་ཤེས་རབ་ཀྱི་ཉམས་ལེན་རོགས་པ་ལ་མེད་ན་སྦྱིན་པ་སོགས་ལ་ཕར་ཕྱིན་གྱི་མིང་མི་ཐོབ་པ་རྒྱུ་མཚན་དེ་བས་ན་དེ་འདྲ་ཡིན་ཙང་། ཨ་ནི་སྦྱིན་པ་ལ་སོགས་པའི་ཉམས་ལེན་དེ་ཚོ་ཡོངས་སུ་དག་པར་བྱ་བའི་ཕྱིར་ཏེ། སྤུས་དག་པོ་ཅིག་ཡོང་བར་བྱ་བའི་ཕྱིར་དུ། ཨ་ནི་མཐུན་རྐྱེན་གཉིས་ཚང་དགོས་རེད་ཟེར་བ་རེད། མཐུན་རྐྱེན་དང་པོ་དེ་མཉམ་པར་བཞག་པ་ལ་གནས་པར་བྱ་ལ་སྟེ། ཞི་གནས་ཀྱི་ཉམས་ལེན་ཡག་པོ་ཅིག་ཡོད་པ་བྱས། དེ་ནས་དེའི་སྟེང་དུ་ཤེས་རབ་བསྐྱེད་པ་ལ་སྟེ། སྦྱིན་སོགས་ཁོ་རང་གི་ཉམས་ལེན་ལ་རོགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེ་ཡོང་བའི་ཐབས་ཤེས་ལ་བྱས་ཏེ་ཐོག་མ་ནས་བྱས་ཟིན་ཐོག་མ་ནས་ཨ་ནི་འབད་པར་དེ་བརྩོན་འགྲུས་བྱེད་དགོས་རེད་ཟེར་བ་རེད། འོ་འདི་བཤད་སོང་བ་ད་བཤད་ད། དེ་ནི་གཉིས་པ་དངོས་ཀྱི་དོན་བསྟན་པ་ལ་རྩ་བའི་ས་བཅད་གསུམ། དེ་རེད། རྩ་བའི་ས་བཅད་གསུམ་རེད་བ། དེ་ནས་ད་དེ་གཉིས་པ་དངོས་ཀྱི་དོན་བསྟན་པ་ལ་རྩ་བའི་ས་བཅད་གཉིས་ཡོད་རེད། དེ་ནས་བྱེ་བྲག་ཏུ་བསམ་བྱུང་བསྐྱེད་པའི་རིམ་པ། སྒོམ་བྱུང་བསྐྱེད་པའི་རིམ་པ་དེ་འདྲ་གཉིས་ཡོད་པའི་ནང་ནས་དང་པོ། དེ་ནས་བྱེ་བྲག་ཏུ་བསམ་བྱུང་གི་རིག་པ་བསྐྱེད་པའི་སྐོར་དུ་ཤེས་དགོས་རེད། དེ་ལ་ཐོག་མར་རེ་ཞིག་ཐོས་པ་ལ་བྱུང་བའི་ཤེས་རབ་བསྐྱེད་པའི། ད་འདི་ལ་ཐོས་བསམ་སྒོམ་གསུམ་ཤེས་རབ་དེ་རིམ་བཞིན་དུ་འགྲོ་སྟངས་ཤེས་སོང་། རིམ་པ་འདྲ་པོ་དེ། ད་ཐོས་པའི་ཤེས་རབ་ཟེར་ན་བྱེ་བྲག་སྨྲ་བ་ཟེར་དུས། ལུང་གི་ཚིག་འཛིན་པའི་སེམས་དེ་ལ། ལུང་གི་ཚིག་འཛིན་པའི་ཤེས་རབ་དེ་ལ་ཐོས་བྱུང་ཞེས། ད་ལུང་ཟེར་ན་སངས་རྒྱས་བཀའ་ལྟ་བུར། སངས་རྒྱས་བཀའ་ལྟ་བུའི་ཚིག་འཛིན་པའི་ཤེས་རབ་ལ་ཐོས་བྱུང་ཤེས་རབ། མཚམས་མཚམས་ལ་ཚིག་འཛིན། མཚམས་མཚམས་ལ་དོན་འཛིན་པའི་ཤེས་རབ་ལ་བསམ་བྱུང་ཤེས་རབ། དོན་འབའ་ཞིག་དམིགས་པའི་ཤེས་རབ་དེ་ལ་སྒོམ་བྱུང་ཤེས་རབ་ཟེར་ལབ་དགོས་རེད། ད་དེ་མིན་ཐམས་ཅད་ཀྱིས་དེ་ནས་སངས་རྒྱས་ཀྱི་བཀའ་རང་གིས་ཐོས་པ་ལ་བརྟེན་ནས་དོན་དག་ཅིག་ཤེས་སོང་ན་ཁོ་ལ་ཐོས་བྱུང་གི་ཤེས་རབ། ཐོས་པའི་དོན་དེ་ལ་ཐག་ཆོད་པའི་བསམ་བློ་བྱུང་ན་དེ་ལ་བསམ་བྱུང་གི་ཤེས་རབ། དེའི་སྟེང་དུ་སྒོམ་པ་ལ་བརྟེན་ནས་དོན་ཅིག་ཤེས་སོང་ན། ད་དེའི་ཐོག་ཏུ་བཞག་ནས་སྒོམ་པ་ལ་དོན་ཅིག་ཤེས་སོང་ན་སྒོམ་བྱུང་གི་ཤེས་རབ་ཟེར་དགོས་རེད། ད་ད་ལྟའི་དེ་འདི་ཚོ་ཤེས་དགོས་རེད། བྱས་ཙང་དེ་ལ་མཐོང་། དེ་ལ་ད་ཤེས་རབ་གསུམ་ཡོད་རེད་བ། ཐོས་པའི་ཤེས་རབ། བསམ་པའི་ཤེས་རབ། སྒོམ་བྱུང་ཤེས་རབ། ཤེས་རབ་གསུམ་ཡོད་པ་དེ་ལ་དེའི་ནང་ནས་ཐོག་མར་རེ་ཞིག་དང་པོ་དེ་ནས་ཐོས་བྱུང་ཤེས་རབ་ཞེས་པ་རེད། ཐོས་བྱུང་ཤེས་རབ་ཟེར་ག་འདྲ་ཅིག་རེད་ཟེར་ན། ཐོས་པ་ལས་བྱུང་བའི་ཤེས་རབ། དང་པོ་ཐོས་བྱུང་ཤེས་རབ་ཀྱི། ཐོས་བྱུང་ཤེས་རབ་ཟེར་ན་ཐོས་པ་ལས་བྱུང་བའི་ཤེས་རབ་བསྐྱེད་པར་བྱ་སྟེ་ཟེར། ད་དེ་ཐོས་པ་ལས་བྱུང་བའི་ཤེས་རབ་བསྐྱེད་པར་བྱ་སྟེ། དེ་དང་པོ་ཐོས་བྱུང་ཤེས་རབ་ཡོང་ཐབས་བྱེད་དགོས་རེད་ཞེས་པའི་དོན་དག་དོན་བྱས་ཙང་། དེ་ལ་ཐོག་མར་རེ་ཞིག་ཐོས་པ་ལས་བྱུང་བའི་ཤེས་རབ་བསྐྱེད་པར་བྱ་སྟེ་སྟེ། ད་དེ་ལ་ཟེར་ན་ཤེས་རབ་གསུམ་ཡོད་པ་དེ་ལ་དེའི་ནང་ནས། ཐོག་མར་རེ་ཞིག་ཐོས་པ་ལས་བྱུང་བའི་ཤེས་རབ་བསྐྱེད་པར་བྱ་སྟེ་སྟེ། དང་པོ་ཐོས་བྱུང་ཤེས་རབ་རང་ལ་ཡོད་པར་བྱེད་དགོས་རེད་ཟེར་བ་རེད། འོ་ན་ཐོས་བྱུང་ཤེས་རབ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། དེས་རེ་ཞིག་ལུང་གི་དོན་ཀུན་ཏུ་འཛིན་པར་བྱེད་དོ་སྟེ། ད་དེ་བསྡོམས་ནས་དེ་ནས་སངས་རྒྱས་ཀྱི་བཀའ་རང་གིས་ཐོས་པ་ལ་བརྟེན་ནས་དེའི་དོན་དག་ཤེས་པའི་བསམ་བློ་དེ་ལ་དེ་ནས་ཐོས་བྱུང་ཤེས་རབ་ཟེར་གྱི་རེད་ཟེར་བ་རེད། ད་འདི་ལ་དེ་ལ་ཐོག་མར། དེ་ལ་བར་དུ་མཚམས་བཅད། ཐོག་མར་རེ་ཞིག་ ཐོས་པ་ལས་བྱུང་བའི་ཤེས་རབ་བསྐྱེད་པར་བྱ་སྟེ་བར་དུ་འགྲོ། དེ་ལ་ཟེར་ད་ཤེས་རབ་གསུམ་ཡོད་པ་དེ་ལ་དེའི་ནང་ནས་ཐོག་མར་རེ་ཞིག་ཐོས་པ་ལས་བྱུང་བའི་ཤེས་རབ་བསྐྱེད་པར་བྱ་སྟེ། དང་པོ་ཐོས་བྱུང་གི་ཤེས་རབ་རང་ལ་ཡོད་པར་བྱེད་དགོས་ཀྱི་རེད་ཟེར་བ་རེད། ཨ་ནི་ད་ཐོས་བྱུང་ཤེས་རབ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། དེས་རེ་ཞིག་ལུང་གི་དོན་ཀུན་ཏུ་འཛིན་པར་བྱེད་དོ་སྟེ། ཨ་ནི་སངས་རྒྱས་ཀྱི་བཀའ་རང་གི་ཨམ་ཅོག་ལ་གོ་བ་ལ་བརྟེན་ནས་དོན་དག་དེ་ཤེས་སོང་ན། དེ་འདྲ་དེ་ལ་ཐོས་བྱུང་གི་ཤེས་རབ་ཟེར་གྱི་རེད་ཟེར་གྱི་རེད། ད་དེ་ནས་དེའི་རྗེས་ལ་བསམ་བྱུང་ཤེས་རབ། དེ་ནས་བསམ་པ་ལས་བྱུང་བའི་ཤེས་རབ་སྐྱེ་ཟེར། ད་དེ་ནས་ད་འདིར་དེ་ནས་ཐོས་བྱུང་ཤེས་རབ་རང་ལ་བྱུང་བའི་རྗེས་དེ་ནས་བསམ་པ་ལས་བྱུང་བའི་ཤེས་རབ་སྐྱེས་ཏེ། བསམ་བྱུང་ཤེས་རབ་རང་ལ་ཡོད་པར་བྱེད་དགོས་ཀྱི་རེད་ཟེར་བ། ཨ་ནི་བསམ་བྱུང་ཤེས་རབ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། ངེས་པ་དང་དྲང་བའི་དོན་རྣམ་པར་འབྱེད་དོ་སྟེ། དེ་ནས་རང་གིས་ཐོས་པའི་ངེས་པ་དོན་དམ་བདེན་པ་དང་དྲང་བ་ཀུན་རྫོབ་བདེན་པའི་དོན་དག་དེ་ཚོ་རང་གིས་ཐག་ཆོད་པར་ཤེས་པ་ལ་ཨ་ནི་བསམ་བྱུང་ཤེས་རབ་ཟེར་གྱི་རེད་ཟེར་བ་རེད། ཡང་ན་འདི་ནས་ཁོ་རང་འགྲོ་བ་ཡིན་ན་ནི་དེ་ནས་ལུང་གི་དོན་ཡོངས་སུ་བཟུང་བའི་རྗེས་ཐོག་དེ་ནས་ལུང་གི་དོན་བསམ་པ་ལས་བྱུང་བའི་ཤེས་རབ་ཀྱིས་དེ་ནས་ངེས་པའི་དོན་སྟོང་པ་ཉིད་དང་དྲང་བའི་དོན་ཆོས་ཅན་སོ་སོ་བ་རྣམས་རྣམ་པར་ངེས་པར་བྱེད་དོ་ཟེར་དེ་འདྲའི་འགྲོ་ཡ་རེད། དོན་དག་དེ་ང་ཚོ་བསྡུས་བྱས་ན། ཨ་ནི་དེ་ནས་ད་ཐོས་བྱུང་ཤེས་རབ་དེ་ནས་དེ་ཐོས་བྱུང་ཤེས་རབ་རང་ལ་ཡོད་པའི་རྗེས་དེ་ནས་ཨ་ནི་བསམ་པ་ལས་བྱུང་བའི་ཤེས་རབ་ཀྱིས་ཏེ། དེ་ནས་རང་ལ་བསམ་བྱུང་ཤེས་རབ་ཡོད་པར་བྱེད་དགོས་རེད་ཟེར་བ་རེད། བསམ་བྱུང་ཤེས་རབ་ཟེར་ན་ག་འདྲ་ཅིག་རེད་ཟེར་ན། ངེས་པ་དང་དྲང་བའི་དོན་རྣམ་པར་འབྱེད་དོ་སྟེ། རང་གིས་ཐོས་པའི་སངས་རྒྱས་ཀྱི་བཀའ་ཡི་ལུང་། ད་འདི་རེད། ཐོས་བྱུང་ཤེས་རབ་ག་འདྲ་བསམ་བྱུང་ཤེས་རབ་ད་དེ། དེ་ནས་ཟེར་དུས་རང་ལ་ཐོས་བྱུང་ཤེས་རབ་ཡོད་པའི་རྗེས་དེ་ནས་བསམ་པ་ལས་བྱུང་བའི་ཤེས་རབ་སྟེ། དེ་ནས་ཏེ་རང་ལ་བསམ་བྱུང་ཤེས་རབ་ཡོད་པར་བྱེད་དགོས་རེད་ཟེར་བ་རེད། ཨ་ནི་བསམ་བྱུང་ཤེས་རབ་ཟེར་ན་ག་འདྲ་ཅིག་རེད་ཟེར་ན་ངེས་པ་དང་དྲང་བའི་རྣམ་པར་འབྱེད་དོ་སྟེ། དེ་ནས་རང་གིས་ཐོས་པའི་ལུང་གི་བརྗོད་བྱ་སྟོང་ཉིད་དོན་དམ་བདེན་པ་དང་། ཆོས་ཅན་གཟུགས་སོགས་ཀུན་རྫོབ་ཀྱི་དོན་དག་ཐག་གཅོད་པར་རང་གིས་ཧ་གོ་བ་ལ་དེ་ནས་བསམ་བྱུང་ཤེས་རབ་ཟེར་གྱི་རེད་ཟེར་བ་རེད། ད་དེ་ནས་སྒོམ་བྱུང་ཤེས་རབ་རེད། དེ་ནས་ད་ནི་ཚིག་ཁོ་རང་འགྲོ་རྣམ་པར་འབྱེད་པའི་རྗེས་དེ་ནས། བསམ་བྱུང་ཤེས་རབ་དེས་ཆོས་ཅན་དང་ཆོས་ཉིད་བྱེ་བྲག་སོ་སོར་འབྱེད་པའི་དོན་རྟོགས་པ་ལ་བརྟེན་ནས་ཆོས་ཅན་སྣང་བཞིན་པའི་གནས་ཚུལ་ཡང་དག་པའི་སྟོང་པ་ཉིད་དོན་བསྒོམ་པར་བྱ་ཡི་ཟེར་ན་སྒོམ་བྱུང་ཤེས་རབ་ཞེས་པ་རེད། ཡང་ན་ང་ཚོ་བསྡུས་བྱས་ནས་དེ་ནས་དེས་ཟེར་ན་ད། དེ་ནས་དེས་ཟེར་ན། བསམ་བྱུང་ཤེས་རབ་ཡོད་མཁན་གྱི་གང་ཟག་དེས་ཟེར་བ་རེད། བྱེ་བྲག་ཕྱེད་པའི་དོན་ལ་ཡང་དག་པའི་དོན་བསྒོམ་པར་བྱ་ཡི་སྟེ། བསམ་བྱུང་གི་ཤེས་རབ་ཀྱིས་ཐག་གཅོད་པའི་ཡུལ་གྱི་གནས་ལུགས་ཀྱི་སྟེང་དུ། ཨ་ནི་ཚུལ་བཞིན་དུ་བསྒོམས་ནས་དེའི་དོན་དག་ཧ་གོ་བའི་ཤེས་རབ་ལ་སྒོམ་བྱུང་ཤེས་རབ་ཟེར་གྱི་རེད་ཟེར་བ་རེད། ད་དེ་ནས་དེས་ཟེར་བ་དང་མཚམས་གཅིག་བཅད། བྱེ་བྲག་ཕྱེད་པའི་དོན་ལ་བརྟེན་ནས་ཡང་དག་པ་ཁོ་ནའི་དོན་བསྒོམ་པར་བྱ་ཡི་སྟེ་མཚམས་གཅིག་བཅད་ནས། དེ་ནས་དེས་ཟེར་ན་ད་བསམ་བྱུང་གི་ཤེས་རབ་ཡོད་མཁན་དེས་མུ་མཐུད་ནས་རང་ལ་སྒོམ་བྱུང་གི་ཤེས་རབ་ཡོད་དགོས་པ་ཡིན་དུས། དེ་ནས་བྱེ་བྲག་ཕྱེད་པའི་དོན་ལ་བརྟེན་ནས་ཏེ། བསམ་བྱུང་ཤེས་རབ་ཀྱིས་ཐག་གཅོད་པའི་ཡུལ་གྱི་གནས་ལུགས་ཀྱི་སྟེང་དུ། དེ་ནས་ཡང་དག་པ་ཁོ་ནའི་དོན་བསྒོམ་པར་བྱ་ཡི་ཟེར་ན། དེ་ནས་ཡུལ་གྱི་གནས་ལུགས་དེ་ཚུལ་བཞིན་དུ་བསྒོམ་པ་ལ་བརྟེན་ནས་དོན་དག་ཧ་གོ་བའི་སེམས་དེ་ལ་ཨ་ནི་སྒོམ་བྱུང་གི་ཤེས་རབ་ཟེར་གྱི་རེད་ཟེར་བ་རེད། དེ་ནས་ཡང་དག་པ་མ་ཡིན་པ་དེ་ནི་མ་ཡིན་ནོ་སྟེ། ཡང་དག་པ་མ་ཡིན་པོ། ཡང་དག་པ་མ་ཡིན་པ་དེ་ནི་མ་ཡིན་ནོ་སྟེ། ཡང་དག་པ་མ་ཡིན་པ་སྟེ། ཆོས་ཅན་ སྣང་བཞིན་པའི་གནས་ཚུལ་མ་ཡིན་པ་རེད། ཡང་དག་པ་མ་ཡིན་པ་དེ་ཆོས་ཅན་སྣང་བཞིན་པའི་གནས་ཚུལ་མ་ཡིན་པ་དེ་ནི། ཨ་ནི་སྟོང་ཉིད་རྟོགས་པའི་བློ་ཡི་འཛིན་སྟངས་ཀྱི་ཡུལ་མ་ཡིན་མ་རེད་ཟེར་བ་རེད། ཡུལ་མ་ཡིན་ཟེར་བ་རེད། དེ་ལྟར་མ་ཡིན་དུ་ཟིན་ན་ཟེར་བ་རེད་ད། དེ་ནས། དེ་ག་སོ་རེད་ད། རིགས་པས་བརྟགས་ནས། དེར་བ་ག་སོ་དེ་ནས་ཟེར་དུས། ད་དེ་ནས་དེ་ལྟར་མ་ཡིན་དུ་ཟིན་ན་ད། དང་པོར་དེ་ནས་ཐོས་བྱུང་ཤེས་རབ་སྐྱེས། དེ་ནས་དེའི་རྗེས་ལ་བསམ་བྱུང་ཤེས་རབ་སྐྱེས། བསམ་བྱུང་ཤེས་རབ་ཀྱིས་ཐག་ཆོད་པའི་ཡུལ་གྱི་གནས་ལུགས་སྟེང་དུ། ཨ་ནི་ཐེ་ཚོམ་མེད་པར་བསྒོམ་པ་དེ་ལྟར་མ་ཡིན་དུ་ཟིན་ན། དེ་འདྲ་མ་ཡིན། དེ་འདྲ་མ་བྱས་པ་ཡིན་ན་ཟེར་བ་རེད། ཕྱིན་ཅི་ལོག་ཏུ་བསྒོམ་ཞིང་ཟེར། དེ་ནི་ཡུལ་གྱི་གནས་ཚུལ་ལས་ཕྱིན་ཅི་ལོག་ཏུ་བསྒོམ་པ་ཡང་རེད་ལ། ཡུལ་གྱི་གནས་ལུགས་ལ་ཐེ་ཚོམ་ཡང་མ་འཚལ། མ་འཚལ་ཟེར། བའོ་ས་ཏོ་ས་ལ་ཟེར་མ་རེད། བའོ་ས་ལ་ཟེར་མ་འཚལ་བས། ཐེ་ཚོམ་ཡང་ཡུལ་གྱི་གནས་ལུགས་ཀྱི་དོན་ལ་ཐེ་ཚོམ་ཡང་མ་སྤངས་པ་ཡིན་དུས། ཡང་དག་པ་སྟེ། གནས་ལུགས་ཇི་ལྟ་བ་བཞིན་དུ་ཤེས་པ་ཡང་འབྱུང་བར་མི་འགྱུར་ཟེར། འབྱུང་བར་མི་འགྱུར། འབྱུང་བར་མི་འགྱུར་ཏེ་ཟེར། འབྱུང་གི་མ་རེད་ཟེར། དེའི་ཕྱིར་བསྒོམ་པ་དོན་མེད་པར་གྱུར་པས་ད། དེ་ནི་ཡུལ་གྱི་གནས་ལུགས་ཇི་ལྟ་བ་བཞིན་རྟོགས་པའི་ཤེས་རབ་མི་འབྱུང་བ་དེའི་ཕྱིར་ན། དེ་ནི་གནས་ལུགས་མཐོང་བའི་དོན་དུ་སྒོམ་ཅིག་རྒྱག་པ་བྱས་པ་ཡིན་ན་ཡང་སྒོམ་རྒྱག་པ་དེ་དོན་མེད་པར་གྱུར་པས། ད་དེ་འདྲའི་དེ་ནི་ག་ཚོད་སྒོམ་བརྒྱབ་ན་ཡང་གནས་ལུགས་རྟོགས་རྒྱུ་མེད་པའི་སྒོམ་དེ་ནི་མུ་སྟེགས་པ་རྣམས་ཀྱི་སྒོམ་དང་འདྲ་བ་རེད་ཟེར་བ་རེད། མུ་སྟེགས་པ་རྣམས་ཀྱི་སྒོམ་པ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། དེ་འདྲའི་ཕྱིར་བཅོམ་ལྡན་འདས་ཀྱིས་ཏིང་ངེ་འཛིན་རྒྱལ་པོའི་མདོ་ལས་ཀྱང་བཀའ་སྩལ་ཏེ་བཀའ་སྩལ་པ་རེད་ཟེར། བཅོམ་ལྡན་འདས་ཀྱིས་ཏིང་ངེ་འཛིན་རྒྱལ་པོའི་མདོ་ལས་ཀྱང་དེ་ནས་བཀའ་སྩལ། ད་ད་ལྟའི་ལབ་པའི་ད་ག་རང་བཅོམ་ལྡན་གྱིས་ཏིང་ངེ་འཛིན་རྒྱལ་པོའི་མདོ་ལས་བཀའ་སྩལ་པ་རེད་ཟེར་བ་རེད། གལ་ཏེ་ཆོས་ལ་སོ་སོར་བརྟགས་ཏེ། གཟུགས་སོགས་ཆོས་རྣམས་ནི། དང་པོ་སྣང་ཙམ་ནས་ཡོད་མ་མྱོང་བའི་ཆོས་ཅན་རེད། དེ་ཚོ་ལ་དེ་ནས་རིགས་པས་དཔྱད་པ་དང་། སོ་སོར་བརྟགས་ཏེ། སོ་སོར་དེ་བརྟགས་ཏེ། དེ་ནས་བརྟག་དཔྱད་བྱས་ཚར་བའི་རྗེས་སུ། དེ་ནས་གནས་ལུགས་བདག་མེད་པའི་དོན་གལ་ཏེ་ཏིང་ངེ་འཛིན་གྱི་སྒོམ་པ་ཡིན་ན། ཏིང་ངེ་འཛིན་སྒོམ་པར་བྱེད་པ་ཡིན་ན། དེ་ཉིད་མྱང་འདས་ཐོབ་པའི་འབྲས་བུའི་རྒྱུ་སྟེ། དེ་འདྲའི་སྒོམ་དེ། དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུར་ཆགས་ཀྱི་རེད་ཟེར་བ་རེད། སངས་རྒྱས་གོ་འཕང་ཐོབ་རྒྱུར་ཆགས་པ་ཡིན་ཟེར་བ་རེད། ད་དེ་ལ་གལ་ཏེ་ཆོས་ལ་བདག་མེད་སོ་སོར་རྟོག་སྟེ། གཟུགས་ལ་སོགས་པའི་ཆོས་རྣམས་ནི། དང་པོ་མཐོང་ཙམ་ཉིད་ནས། དང་པོ་སྣང་ཙམ་ཉིད་ནས། སྣང་ཙམ་ཉིད་ནས་དང་པོ་ནས་ཡོད་མ་མྱོང་བའི་ཆོས་རེད་དེ་བ་རེད། ད་གལ་ཏེ་ཆོས་ལ་བདག་མེད་སོ་སོར་བརྟགས་ཏེ། གཟུགས་ལ་སོགས་པའི་ཆོས་རྣམས། སྣང་ཙམ་ཉིད་ནས་དང་པོ་ནས་ཡོད་མ་མྱོང་བའི་ཆོས་ཅན་རེད། དེ་ཚོ་ལ་ཨ་ནི་དབུ་མའི་རིགས་པས་དཔྱད་པ་དང་། དེ་ནས་སོ་སོར་བརྟགས། སོ་སོར་དེ་བརྟགས་ཏེ་དེ་དཔྱད་པ་བཏང་ཚར་བའི་མཇུག་ལ། དེ་ནས་ཡུལ་གྱི་གནས་ལུགས་བདག་མེད་རྟོགས་པའི་དོན་རྟོགས་པ་གལ་ཏེ་ཏིང་ངེ་འཛིན་གྱིས་མུ་མཐུད་ནས་སྒོམ་པར་བྱེད་པ་ཡིན་ན། དེ་ཉིད་མྱང་འདས་ཐོབ་པའི་འབྲས་བུའི་རྒྱུ་སྟེ། སྒོམ་དེ་ཉིད་ལ་བརྟེན་ནས་མཐར་ཐུག་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་ཆགས་ཀྱི་རེད་ཟེར་བ་རེད། རྒྱུ་གཞན་གང་ཡིན། གང་ཡིན་དེ་ནི་ཞི་མི་འགྱུར། རྒྱུ་གཞན་གང་ཡིན་དེ་ནི་ཟེར་ན། ད་ནི་བོ་དེ་ལ་ས་ཡོད་རེད། ད་ནི་བོ་དེ་ས། རྒྱུ་གཞན་གང་ཡིན་དེ་ནི་ཞི་མི་འགྱུར་ཏེ། དེ་འདྲ་མ་ཡིན་པའི་སྒོམ་གཞན་དག་ག་ཚོད་བརྒྱབ་པ་ཡིན་ན་ཡང་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་མ་རེད་ཞེས་གསུངས་སོ་ཟེར་བ་རེད། དེ་ལྟ་བས་ན་བསམ་པའི་ཤེས་རབ་ཀྱིས། ད་དེ་ལྟ་བས་ན། དེ་ལྟ་བས་ན་ཟེར་ད། དེ་ནས་སྟོང་པ་ཉིད་ཀྱི་དོན་ལ་ཚད་མས་ངེས་ཤེས་སྐྱེས་པའི་སྒོ་ནས་དེ་ནི་སྒོམ་དགོས་པ་དེ་འདྲ་དེ་ལྟ་དེ་འདྲ་ཡིན་ཙང་ཟེར་བ་རེད། ཨ་ནི་བསམ་པའི་སྟེ་བསམ་བྱུང་གི་ཤེས་རབ་ཀྱིས་ཡང་དག་པའི་རིགས་པ་དང་ཡིད་ཆེས་པའི་ལུང་གི་སྒོ་ནས་དང་པོར་བརྟག་དང་པོར་བརྟག་བྱས། དེ་ནས་ སྒོམ་བྱུང་ཤེས་རབ་ཀྱིས་བརྟགས་པའི་ཡང་དག་པ་གནས་ལུགས་ཁོ་ནས། གནས་ལུགས་ཁོ་ནས་ད་དེ་ཡང་དག་པ་ཁོ་ནས་དངོས་པོའི་རང་བཞིན་འགོག་པར་བྱའོ་ཟེར་བ་འདི་མདོ་སྨད་རེད། ད་འདི་ག་རེ་བྱས་པ་ཟེར་ན། བསམ་པའི་ཤེས་རབ་ཀྱི་རིགས་པ་དང་ལུང་གི་རྟགས་བར་དུ་ཕྱིན་ཚར་བ་རེད། དེ་ནས་ཡང་དག་པ་ཁོ་ནས་དངོས་པོའི་རང་གི་ངོ་བོ་བསྒོམ་པར་བྱའོ་ཟེར་གཅིག་བྱས་རེད། ཨ་ནི་ད་དེ་ལྟ་བས་ན་སྟེ། དེ་ལྟ་བས་ན་སྟེ། དེ་ནས་སྟོང་ཉིད་ཀྱི་དོན་ལ་ཐེ་ཚོམ་མེད་པར་ངེས་ཤེས་སྐྱེས་པའི་སྒོ་ནས་སྒོམ་དགོས་པ་རྒྱུ་མཚན་དེ་ལྟ་བས་ན་དེ་འདྲ་ཡིན་ཙང་། བསམ་པའི་ཤེས་རབ་ཀྱིས། བསམ་པའི་ཤེས་རབ་ཀྱིས་ཏེ། བསམ་བྱུང་ཤེས་རབ་ཀྱིས་ཡང་དག་པའི་རིགས་པ་དང་ཡིད་ཆེས་པའི་ལུང་གཉིས་ཀྱི་སྒོ་ནས། ཨ་ནི་ཆུ་དང་ཀ་བ་ལ་སོགས་པ་ལ་དང་པོར་བརྟག་དཔྱད་བྱས། དེ་ནས་ཐག་ཆོད་པའི་བསམ་བློ་ཅིག་ཡོང་གི་ཡོད་རེད། དེའི་རྗེས་ལ་ཡང་དག་པ་ཁོ་ནས་དངོས་པོའི་རང་གི་ངོ་བོ་བསྒོམ་པར་བྱའོ་སྟེ། ཨ་ནི་སྒོམ་བྱུང་གི་ཤེས་རབ་ཀྱིས་བསམ་བྱུང་ཤེས་རབ་ཀྱིས་ཐག་བཅད་པའི་ཡུལ་གྱི་གནས་ལུགས་ཁོ་ན་བསྒོམ་པར་བྱའོ་ཟེར་གི་རེད། ཡང་དག་པའི་དངོས་པོའི་རང་གི་ངོ་བོ་ནི་དོན་དམ་པར་ན་སྐྱེ་བ་མེད་པ་ཁོ་ན་སྟེ། ད་ཡང་དག་པའི་དེ་ནི་ཡང་དག་པའི་དངོས་པོའི་རང་གི་ངོ་བོ་སྟེ། ཡུལ་གྱི་གནས་ཚུལ་ནི་ཟེར་བ། ཡུལ་གྱི་གནས་ལུགས་ནི་ཡང་དག་པའི་དངོས་པོའི་རང་གི་ངོ་བོ་སྟེ། དངོས་པོའི་གནས་ལུགས་ནི་དོན་དམ་པར་ཏེ་རིགས་པས་དཔྱད་ན། དེ་ནས་རིགས་པས་དཔྱད་ན་སྐྱེ་བ་མེད་པའི། སྐྱེ་བ་མེད་པ་ཟེར་ན་སྐྱེ་བའི་རང་བཞིན་མེད་པ་ཁོ་ན་རེད་ཟེར། མདོར་ན་སྐྱེ་བ་མེད་པ་དེ་རེད་ཟེར་བ་རེད། ད་ཡང་དག་པའི་དངོས་པོའི་རང་གི་ངོ་བོ་བར་དུ་མཚམས་བཅད་བྱས། དོན་དམ་པར་ན་ཟེར་ན་མཚམས་བཅད་བྱས། སྐྱེ་བ་མེད་པ་ཁོ་ན་སྟེ་ཟེར་དུས། ཡང་དག་པའི་དངོས་པོའི་རང་གི་ངོ་བོ་སྟེ། དངོས་པོའི་གནས་ལུགས་ནི་དོན་དམ་པར་ཏེ་དབུ་མའི་རིགས་པས་དཔྱད་ན་སྐྱེ་བའི་རང་བཞིན་མེད་པ་ཟེར་མཁན་ཁོ་ན་རེད་ཟེར་བ། དེ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ། བྱས་ཙང་སྐྱེ་བ་མེད་པའི་དོན་རྟོགས་པར་འདོད་པ་རྣམས་ཀྱིས་དེ་ནི་ཡང་དག་པའི་རིགས་པ་དང་ཡིད་ཆེས་པའི་ལུང་གི་སྒོ་ནས་ཨ་ནི་ཡུལ་གྱི་གནས་ལུགས་དེ་གཏན་ལ་དབབ་དགོས་རེད་ཟེར་བ་རེད། གཏན་ལ་དབབ་བྱས། ད་འདི་དེ་ནས་ས་བཅད་དེ་ས་བཅད་གཉིས་པ་རྒྱས་བཤད་དེ་ཡོང་དགོས་རེད། ད་རྒྱས་པར་བཤད་པ་ལ་ཡང་དག་པའི་ལུང་གིས་གཏན་ལ་དབབ་པ་དང་རིགས་པས་གཏན་ལ་དབབ་པ་གཉིས་ཡོད་པའི་ནང་ནས་དང་པོ་ནི་ཟེར་བ་རེད། ཨ་ནི་ཡང་དག་པའི་དོན། ཡང་དག་པའི་ལུང་གིས་ཡུལ་གྱི་གནས་ལུགས་དེ་གཏན་ལ་ཕབ་པ་རེད། ས་བཅད་དང་པོ། དེ་ལ་ལུང་ནི་འཕགས་པ་ཆོས་ཡང་དག་པར་སྡུད་པ་ལས་སྐྱེ་བ་མེད་པ་ནི་བདེན་ནོ། སྐྱེ་བ་ལ་སོགས་པ་ཆོས་གཞན་ནི་མི་བདེན་ནོ་ཟེར། ད་དེ་ལ་ལུང་དང་རིགས་པ་གཉིས་ཡོད་པ་དེ་ལ་དེའི་ནང་ནས་ད་སྐྱེ་བ་མེད་པ་ཡུལ་གྱི་གནས་ལུགས་ཡོད་པའི་སྒྲུབ་བྱེད་ཀྱི་ལུང་ནི་ག་རེ་རེད་ཟེར་ན། འཕགས་པ་ཆོས་ཡང་དག་པར་སྡུད་པའི་མདོ་ལས་ཟེར་བ། མདོ་ལས་འདི་གསུངས་པ་རེད། སྐྱེ་བ་མེད་པ་ནི་བདེན་ནོ་ཟེར་ན། ཕུང་པོ་ལ་སོགས་རྣམས་རང་བཞིན་གྱིས་སྐྱེ་བ་མེད་པ་དེ་ཡུལ་གྱི་གནས་ཚུལ་ཡིན་དུ་བདེན་པ་རེད་ཟེར་བ་རེད། སྐྱེ་བ་མེད་པ་ནི་བདེན་ནོ་ཟེར་ན། ཕུང་པོ་ལ་སོགས་རྣམས་རང་བཞིན་གྱིས་སྐྱེ་བ་མེད་པ་དེ་རང་བཞིན་གྱིས་བདེན་པའི་སྐྱེ་བ་མེད་པ། ཡང་ན་དང་པོ་ནས་སྐྱེ་བ་མེད་པ་གཅིག་པ་རེད། ཨ་ནི་ཆོས་ཡང་དག་པར་སྡུད་པའི་མདོ་ལས་འདི་གསུངས་པ་རེད། ཕུང་པོ་ལ་སོགས་རྣམས་རང་བཞིན་གྱིས་སྐྱེ་བ་མེད་པ། དང་པོ་ནས་སྐྱེ་མ་མྱོང་པ་དེ་ནི་གནས་ཚུལ་ཡིན་དུས་གང་ལ་སྐྱེ་བ་མེད་པ། གནས་ཚུལ་ཡིན་དུས་གང་ལ་བདེན་པ་རེད་ཟེར་བ་རེད། དེ་ནི་སྐྱེ་བ་དང་འགག་པ་ལ་སོགས་པའི་ཆོས་གཞན་ནི་བློ་ལ་སྣང་བ་ཙམ་མ་གཏོགས་གནས་ཚུལ་ལ་མེད་པ་ཡིན་དུས་གང་ལ་མི་བདེན་པ་རེད་ཟེར་བ། མི་བདེན། མི་བདེན་བྱས་པ་རེད། ཞེས་ཇི་སྐད་གསུངས་པ། ཞེས་ཇི་སྐད་གསུངས་པ་ལྟ་བུའོ་ཟེར་བ། དེ་ཡང་དོན་དམ་པ་དང་མཐུན་པའི་ཕྱིར་སྐྱེ་བ་མེད་པ་བདེན་ནོ་གསུངས། འོ་ན་སྐྱེ་བ་མེད་པ་ལ། སྐྱེ་བ་མེད་པ་ལ་བདེན་ཞེས་པའི་ཚིག་ག་རེ་བྱས་གསུངས་པ་རེད་ཟེར་ན་དེ་རེད། དེ་ནས་དེ་ཡང་ཟེར། རང་བཞིན་གྱིས་སྐྱེ་བ་མེད་པ་དེ་ཡང་དོན་དམ་པ་ཡུལ་གྱི་གནས་ལུགས་དང་སྐྱེ་བའི་སྤྲོས་པ་མེད་པར་མཐུན་པའི་ཕྱིར་ན། ཨ་ནི་སྐྱེ་བ་མེད་པ་ལ་བདེན་ཞེས་པའི་ཚིག་གསུངས་པ་རེད་ཟེར་བ་རེད། དེ་ཡང་དོན་དམ་པར་མཐུན་པའི་ཕྱིར་སྐྱེ་བ་མེད་པ་བདེན་ནོ་ཟེར་དུས། རང་བཞིན་གྱིས་སྐྱེ་བ། གཟུགས་སོགས་རང་བཞིན་གྱིས་སྐྱེ་བ་མེད་པ་དེ་ཡང་། གཟུགས་སོགས་དང་པོ་ནས་སྐྱེ་མ་མྱོང་བ་དེ་ཡང་ཟེར་བ་རེད། དཔེར་ན་ང་ཚོ་ཤེས་རབ་སྙིང་པོ་ནང་ལ་ དེ་ནས་འདིར་བ་ཁ་སོ་ལ། གཟུགས་སྟོང་པའོ། སྟོང་པ་ཡིན་ཀྱང་གཟུགས་སོ་ཟེར། དེ་ནས་གཟུགས་སྟོང་པའོ་ཟེར་ན་གཟུགས་དང་པོ་ནས་སྐྱེ་མ་མྱོང་བ་རེད་ཟེར་བ་རེད། དེ་ནང་བཞིན་གཟུགས་སོགས་རང་བཞིན་གྱིས་སྐྱེ་བ་མེད་པ། གཟུགས་སོགས་དང་པོ་ནས་སྐྱེ་མ་མྱོང་བ་དེ་ཡང་དོན་དམ་པ་ཡུལ་གྱི་གནས་ལུགས་སྤྲོས་བྲལ་ངོ་མ་རེད། དེ་དང་སྐྱེ་བ་མེད་པའི་སྤྲོས་པ་གཉིས་པོ། སྐྱེ་བ་མེད་ཟེར་བའི་སྐྱེ་བ་སྤྲོས་པ་གཉིས་པོ་མཐུན་པའི་ཕྱིར་ན། ཨ་ནི་གཟུགས་སོགས་རང་བཞིན་གྱིས་སྐྱེ་བ་མེད་པ་ལ་བདེན་ཞེས་པའི་ཚིག་སངས་རྒྱས་ཀྱིས་གསུངས་པ་རེད་ཟེར་བ་རེད། དོན་དམ་པར་ནི་སྐྱེ་བ་ཡང་མ་ཡིན། མི་སྐྱེ་བ་ཡང་མ་ཡིན་ཟེར། དོན་དམ་པར་ཏེ། ཨ་ནི་དབུ་མའི་རིགས་པས་ཡུལ་ལ་དཔྱད་ན། སྐྱེ་བ་ཡང་བདེན་པར་ཡོད་པ་མ་ཡིན། མི་སྐྱེ་བ་ཡང་བདེན་པར་ཡོད་པ་མ་ཡིན་ཏེ་ཟེར་བ། ག་རེ་ཟེར་ན། དེའི་ཐ་སྙད་ཐམས་ཅད་ལས་འདས་པའི་ཕྱིར། དེའི་ཐ་སྙད་ཐམས་ཅད་དེའི་ཟེར་ན་ད་འདྲ་བོ་དེ་ཨ་རྒྱུ་གི་ཡོད་དེ། དེའི་ཐ་སྙད་ཐམས་ཅད་ལས་འདས་པའི་ཕྱིར་ཏེ། དེ་ནི་ཁྱད་གཞི་སྐྱེ་བ་ཁོ་རང་གནས་ལུགས་ཀྱི་སྟེང་དུ་མེད་དུས། སྐྱེ་མི་སྐྱེ་གི་སྤྲོས་པ་ཁོ་རང་ཡོད་མ་རེད་ཟེར་བ་རེད། དཔེར་ན་མདུན་དུ་བྲམ་ཟེ་མེད་ན་བྲམ་ཟེ་རྒྱགས་དང་སྐམ་གྱི་གནས་ལུགས་ཤེས་རྒྱུ་མེད་པ་ནང་བཞིན་རེད། བྱས་ཙང་དོན་དམ་པར་ཏེ་དབུ་མའི་རིགས་པས་དཔྱད་ན་སྐྱེ་བ་ཡང་བདེན་པར་ཡོད་པ་མ་ཡིན། མི་སྐྱེ་བ་ཡང་བདེན་པར་ཡོད་པ་མ་ཡིན་ཟེར་བ་རེད། ག་རེ་ཟེར་ན། དེའི་ཐ་སྙད་ཐམས་ཅད་ལས་འདས་པའི་ཕྱིར་ཏེ། ཡུལ་གྱི་གནས་ལུགས་ལ་སྐྱེ་བ་ཁོ་རང་དང་པོར་གྲུབ་མ་མྱོང་དུས། སྐྱེ་མི་སྐྱེ་ཞེས་པའི་ཐ་སྙད་དེའང་དང་པོར་གྲུབ་མ་མྱོང་བ་རེད་ཟེར་བ་རེད། དཔེར་ན་བྲམ་ཟེ་མདུན་དུ་མ་གྲུབ་ན་རྒྱགས་པ་དང་སྐམ་པོའི་སྤྲོས་པ་མི་ཡོང་བ་ནང་བཞིན་རེད་ཟེར་བ་རེད། ཡང་མདོ་སྔ་མ་དེ་ཉིད་ལས་བཀའ་སྩལ་པ་ཟེར་བ་རེད། རིགས་ཀྱི་བུ་ཟེར་མར་བོས་ནས། འཇིག་རྟེན་ལ་གནས་པ་ནི་ཟེར་བ་རེད། འཇིག་རྟེན་ལ་གནས་པ། འཇིག་རྟེན་ལ་གནས་པ། འཇིག་རྟེན་ན་བསྡད་མཁན་གྱི་འཇིག་རྟེན་པ་རྣམས། དེ་ནི་དངོས་པོ་བར་དུ་གནས་པ། དངོས་པོ་ཐ་མར་འཇིག་པ། དངོས་པོ་དང་པོར་འབྱུང་བ། དང་པོར་སྐྱེ་བ་ལ་མངོན་པར་ཞེན་གྱི་ཡོད་རེད་ཟེར་བ་རེད། རིགས་ཀྱི་བུ་ཟེར་མར་མདོ་གསུང་ས་ལ་བོས་ནས། འཇིག་རྟེན་ལ་ཟེར་ན་འཇིག་རྟེན་པ་རྣམས། དེ་ནི་གཟུགས་སོགས་དངོས་པོ་ལ་ཞེན་པ་ཡོད་རེད། ཞེན་པ་ཡོད་པ་ལྟར་དུ་གཟུགས་སོགས་དངོས་པོ་རྣམས་བར་དུ་གནས་པ། གཟུགས་སོགས་དངོས་ཐ་མར་འཇིག་པ། གཟུགས་སོགས་དངོས་པོ་རྣམས་དང་པོར་འབྱུང་བ་ལ་མངོན་པར་ཞེན་པ་ཡོད་རེད། མངོན་པར་ཞེན་པ་ཡོད་པ་དེའི་ཕྱིར་ན། དེ་ནི་གཟུགས་སོགས་དེ་ནི་དང་པོར་སྐྱེ། བར་དུ་གནས། ཐ་མར་འབྱུང་། ཐ་མར་འཇིག་ཟེར་བའི་སྐད་ཆ་ཅིག་ཡོད་རེད། ད་སྐད་ཆ་ཡོད་རེད། སྐད་ཆ་ཡོད་རེད། དེ་མི་འདུག་བསམ་པ་ཡིན་ན་དེ་ཡོད་མ་རེད་ལབ་བྱས་ན་འཇིག་རྟེན་པ་ཚོ་སྐྲག་འགྲོ་གི་རེད་ཟེར་བ་རེད། ད་དེ་ག་རེ་ཟེར་ན། ད་གཟུགས་དེ་གཟུགས་ཡོད་མ་རེད། གཟུགས་ལ་སྐྱེ་བ་ཡོད་མ་རེད། གཟུགས་ལ་གནས་པ་ཡོད་མ་རེད། གཟུགས་ལ་འཇིག་པ་ཡོད་མ་རེད་ལབ་བྱས་ན། ཨ་ནི་འཇིག་རྟེན་པ་དང་སྐྲག་འགྲོ་རེད། ག་རེ་ཁོ་ཚོ་དང་པོ་ནས་དེ་ནས་གནས་པ་ལ་ཞེན། འཇིག་པ་ལ་ཞེན། འབྱུང་བ་ལ་ཞེན་དེ་ཡོད་རེད། བྱས་ཙང་འདི་རེད་བ། དེའི་ཕྱིར་ད་ཐོག་མཐའ་བར་གསུམ་ལ་གཟུགས་སོགས་ཐོག་མར་སྐྱེ་བ། བར་དུ་གནས་པ། ཐ་མར་འཇིག་པ། དེ་ཐོག་མཐའ་དབུས་གསུམ་ལ་ཞེན་པ་ཆེན་པོ་ཡོད་པ་ཡིན་དུས། ད་གཟུགས་ཡོད་མ་རེད། ཚོར་བ་ཡོད་མ་རེད། སྐྱེ་བ་ཡོད་མ་རེད། གནས་པ་ཡོད། འཇིག་པ་ཡོད་མ་རེད། སྐྲག་འགྲོ་གི་རེད། བྱས་ཙང་དེ་བཞིན་གཤེགས་པ་སེམས་ཅན་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་དེ་ཡིས་འཇིག་རྟེན་པ་རྣམས་ཀྱི་དེ་ནས་སྐྲག་པ་དེ། སྐྲག་པའི་གནས་བསལ་བའི། སྐྲག་པ་དེ་སྤོང་བར་བྱ་བའི་ཕྱིར་དུ། ཐ་སྙད་དབང་གིས་སྐྱེའོ་སྟེ། བློ་ལ་སྣང་ཙམ་དུ་སྐྱེ་བ་ཡོད། བློ་ལ་སྣང་ཙམ་དུ་འགག་པ་ཡོད་གསུང་གི་རེད། གསུངས་པ་ཡིན་ན་ཡང་། འདི་ལ་ནི་ཆོས་གང་ཡང་སྐྱེ་བ་མེད་དོ་ཞེའོ། ཡིན་ན་གནས་ཚུལ་འདི་ལ་གཟུགས་སོགས་ཆོས་གང་ཡང་སྐྱེ་བ་དང་པོར་སྐྱེ་བ་མེད། བར་དུ་གནས་པ་མེད། ཐ་མ་འཇིག་པ་ཡང་མེད། ཞེས་གསུངས་སོ་ཟེར་བ་རེད། ད་སངས་རྒྱས་ཀྱིས་དེ་རོ་ཁོ་ག་རེ་ཟེར་ན། འདི་གཅིག་པ་ཅན་ཤེས་རེད། ད་ང་ཚོ་གཟུགས་སྟོང་པ་ཉིད་དུ། སྟོང་པ་ཉིད་ཀྱང་གཟུགས་སོ་ཟེར་ལ། ད་གཉིས་པ་འདི་སྟོང་པ་ཉིད་གཟུགས་སུ་གཅིག་པ་ལས་ག་རེ་ཟེར་ན། གནས་ཚུལ་ལ་དེ་ནས་གཟུགས་སོགས་དང་པོར་གནས་པ། བར་དུ་འཇིག་པ། ཐ་མར། དང་པོར་སྐྱེ་བ། བར་དུ་གནས་པ། ཐ་མར་འཇིག་པ་ཡོད་མ་རེད། གནས་ཚུལ་ཡོང་མ་མྱོང་བ་རེད་དེ། བློ་འཁྲུལ་འགྲོ་དུས་གང་ལ་སྐྱེ་སོགས་སྣང་ཡོང་གི་རེད། སྣང་བ་ཐོག་ཏུ་ཞེན་ཡོང་གི་རེད། དེ་ཞེན་ཡོང་གི་རེད་བ། དེ་ཡིན་དུས་གང་ལ་དེ་ནས་སྟོང་པ་ཉིད་ཀྱང་གཟུགས་སོ་ཟེར་སླེབས་སོང་བ་རེད། འདི་གང་སླེབས་སོང་བ་རེད། བྱེད་སྟངས་འདི་ཡིན་དུས་ག་ན། གཟུགས་སོགས་ལ་དང་པོར་སྐྱེ་བ་ཐ་མར་ནི་བར་དུ་འགག་པ་ལ་ཞེན་པ་ཆེན་པོ་ཡོད་པ་ཡིན་དུས། ཨ་ནི་ད་གཟུགས་སོགས་མེད་དོ་ལབ་ན་དེ་ནི་འཇིག་རྟེན་པ་སྐྲག་འགྲོ་གི་རེད། དེ་ཡིན་དུས་དེ་བཞིན་གཤེགས་པ་སེམས་ཅན་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་རྣམས་ཀྱིས་འཇིག་རྟེན་གྱི་གནས་སྐྲག་པའི་གནས་བསལ་བའི་ཆེད་དུ་དེ་འཇིག་རྟེན་པ་རྣམས་ཀྱི་སྐྲག་སྣང་མེད་པར་བཟོ་ཡའི་ཆེད་དུ་ཐ་སྙད་དབང་གིས་སྐྱེའོ་སྟེ། ཐ་སྙད་དུ་སྐྱེ་བ་ཙམ་ཡོད། དེ་ནི་འགག་གོ་སྟེ་ཐ་སྙད་དུ་འགག་པ་ཡོད་གསུངས་པ་ཡིན་ན་ཡང་། འདི་ལ་ནི་ཆོས་གང་ཡང་སྐྱེ་བ་མེད། ཡིན་ན་གནས་ཚུལ་འདི་ལ་གཟུགས་སོགས་ཆོས་གང་ཡང་དང་པོར་སྐྱེ་བ་བར་དུ་གནས་པ་ཐ་མར་འགག་པ་གང་ཡང་མེད་དོ་ཞེས་གསུངས་སོ་གསུངས་རེད། དེ་ནི་འཕགས་པ་སངས་རྒྱས་ཆོས་ཡང་དག་པར་སྡུད་པ་ལས་བཀའ་སྩལ་ཏེ་ཟེར་ཏེ། དེ་ནས་གནས་ཚུལ་ལ་སྐྱེ་བ་མེད་པ་དེ་ཡུལ་གྱི་གནས་ལུགས་ཡིན་པ་ཡང་འཕགས་པ་སངས་རྒྱས་ཆོས་ཡང་དག་པར་སྡུད་པའི་མདོ་ལས་ཀྱང་བཀའ་སྩལ་ཏེ་ཟེར་བ་རེད། དེ་གསུངས་འདུག་ཟེར་བ་རེད། དེ་ནི་འཕགས་པ་སངས་རྒྱས་ཀྱི་ཆོས་ཡང་དག་པར་སྡུད་ལས་མདོ་གི་མིང་རེད། འདི་མདོ་དེ་ག་རེ་ཟེར་ན། གནས་ཚུལ་ལ་སྐྱེ་བ་མེད་པ་དེ་ཡུལ་གྱི་གནས་ལུགས་ཡིན་པའི་དོན་དག་བཤད་པ་རེད། བྱས་ཙང་གནས་ཚུལ་ལ་སྐྱེ་བ་མེད་པ་ཡང་ཡང་དག་པའི་ཡུལ་གྱི་གནས་ལུགས་ཡིན་པའི་དོན་ཡིན་པ་འཕགས་པ་སངས་རྒྱས་ཀྱི་ཆོས་ཡང་དག་པར་སྡུད་པའི་མདོ་ལས་ཀྱི་བཀའ་སྩལ་ཏེ་ཟེར་བ་རེད། ཚུལ་ཁྲིམས་དྲི་བ་ནི་གང་ལགས་ཟེར་ན། ཚུལ་ཁྲིམས་དྲི་བ། ཚུལ་ཁྲིམས་དྲི་བ་ནི་གང་ལགས་ཏེ། དེ་ནི་ཚུལ་བཞིན་དྲི་བ། ཚུལ་བཞིན་དྲི་བ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཞེས་པ་རེད། ད་དེ་ལ་འོག་ལ་མར་སླེབས་ཀྱི་རེད། ཚུལ་བཞིན་ཟེར་ཏེ། ཚུལ་བཞིན་དྲི་བ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཞེས་པ་རེད། དེ་ནི་ཚུལ་བཞིན་གང་ལགས། ཚུལ་བཞིན་ཟེར་བ་ཁོ་རང་གི་དོན་དག་གང་ཡིན་ཞེས་དྲིས་པ། མདོར་ན་ཚུལ་བཞིན་དྲི་བ་ནི་གང་ལགས། ལགས་ཟེར་ན་ཡིན་རེད་བ། གང་ཡིན་ཞེས་པ་རེད། ཚུལ་བཞིན་དྲི་བ་ཟེར་ན་ག་འདྲ་ཅིག་ལ་ཟེར་བ་ཡིན། ཚུལ་བཞིན་གང་ལགས་དང་ཚུལ་བཞིན་ཟེར་ན་ག་འདྲ་ཅིག་ཚུལ་བཞིན་ཟེར་ན་ག་འདྲ་ཅིག་ལ་ཟེར་བ་ཡིན་ཞེས་ཨ་ནི་དྲིས་པའི་ལན་དུ་སངས་རྒྱས་ཀྱིས་བཀའ་སྩལ་པ་ཟེར་འདི་བཀའ་སངས་རྒྱས་ལ་ཡར་ཞུས་བཀའ་ད་ལན་དེ་སངས་རྒྱས་གསུངས་པ་རེད། སྐྱེ་བ་མེད་པ་ནི་ཚུལ་བཞིན་དུ། གཟུགས་སོགས་རང་བཞིན་གྱིས་སྐྱེ་བ་མེད་པ་དེ་ལ་ཚུལ་བཞིན་ཟེར་བ་ཡིན་ཟེར་བ་རེད། ད་ཚུལ་བཞིན་གཟུགས་སོགས་རང་བཞིན་གྱིས་སྐྱེ་བ་མེད་པ་དེ་ལ་ཚུལ་བཞིན་ཟེར་བ་ཡིན་ཟེར་བ་རེད། དེ་དྲི་བ་ནི་སྐྱེ་བ་མེད་པའི་དོན་དག་དེ། སྐྱེ་བ་མེད་པའི་དོན་དེ་དྲི་བ་ལ་ཨ་ནི་ཚུལ་བཞིན་དྲི་བ་ཟེར་བ་ཡིན་ཟེར་བ་རེད། མདོར་ན། ད་ཚུལ་བཞིན་ཟེར་ན་གནས་ཚུལ་རེད། གནས་ཚུལ་དྲི་བ་ལ་ཚུལ་བཞིན་དྲི་བ་ཟེར་བ་རེད་ཟེར་བ་རེད། མདོར་ན་གཟུགས་སོགས་དང་པོ་ནས་སྐྱེ་བ་མེད་པ་ལ་ཚུལ་བཞིན་ཟེར་བ་ཡིན་ཅེས་སངས་རྒྱས་གསུངས་པ་རེད། དེ་དྲི་བ་ཟེར་ན་གཟུགས་སོགས་དང་པོ་ནས་སྐྱེ་བ་མེད་པའི་དོན་དག་དེ་དྲི་བ་ལ་ཨ་ནི་ཚུལ་བཞིན་དྲི་བ་ཟེར་བ་ཡིན་ཟེར་བ་རེད། ཡང་དེ་ཉིད་ལས་ཡང་སངས་རྒྱས་ཀྱི་མདོ་དེ་ཉིད་ལས་བཀའ་སྩལ་བ་ཟེར་བ་རེད། ཆོས་ཐམས་ཅད་ནི་ཚད་མེད་པའི་སྒོ་སྟེ་ཟེར་ན་གཅིག་བྱས་ན་འདི་མ་དག་ཡིན་ན་འདི་ལ་ནི་རྩྭའི་མགོ་སྟེ་ཟེར་ན་རྩྭ་ཨ་རྒྱུ་གི་ཡི་མགོ་ཡོད་དེ་མ་རག་རེད། ཚད་མེད་པའི་སྒོ་རེད། ཚ་དང་ཚད་མ་གྲུབ་མེད་དང་མེད། ཆོས་ཐམས་ཅད་ནི་ཚད་མེད་པའི་སྒོ་སྟེ། འཆི་འཕོ་བ་དང་སྐྱེ་བ་བྲལ་བ་དག་གོ་ཟེར་ན་ད། གཟུགས་ལ་སོགས་པ་ཆོས་ཐམས་ཅད་ཀྱི་གནས་ཚུལ་ནི། ཆོས་ཐམས་ཅད་ནི་ཟེར་ན། གཟུགས་ལ་སོགས་པའི་ཆོས་ཐམས་ཅད་ཀྱི་གནས་ལུགས་ནི་ཟེར་བ་རེད། ཚད་མེད་པའི་སྒོ་དེ་སྟེ། ནམ་མཁའ་དང་མཐའ་ཡེ་ནས་ཚད་བཟུང་བ་མེད་པ་ཡིན་ཟེར་བ་རེད། ད་ཆོས་ཐམས་ཅད་ནི་ཅེས་ཚད་མེད་པའི་སྒོ་སྟེ་ཟེར་མཚམས་བཅད། དེ་ལྟར་ད་ཆོས་ཐམས་ཅད་ནི་སྟེ། གཟུགས་ལ་སོགས་པའི་ཆོས་ཐམས་ཅད་ཀྱི་གནས་ལུགས་ནི། ཚད་མེད་པའི་སྒོ་དེ་སྟེ། ནམ་མཁའ་ལྟར་མཐའ་ཡས་པ་ཡིན་ཙང་ཚད་བཟུང་དུ་མེད་པ་རེད་ཟེར་བ་རེད། ད་འདིའི་དོན་རྟོགས་མ་འདིའི་དོན་རྟོགས་ན། འཆི་འཕོ། འཆི་འཕོ་སྟེ། ཨ་ནི་འཆི་འཕོ་བ་དང་བྲལ་འགྲོ་གི་རེད་ཟེར། འཆི་འཕོ་བ་དང་། འཆི་འཕོ་བ་འཆི་ཟེར་ན་འདི་ནས་འཆི་བར་དོར་འཕོ་ལྟ་བུ་རེད། ཨ་ནི་འཆི་འཕོ་བའི་སྡུག་བསྔལ་དེ་དང་བྲལ་འགྲོ་གི་རེད་ཟེར་བ་རེད། འོ་ན་དེ་ནས་འདིའི་དོན་རྟོགས་ན་འཆི་འཕོ་བ་དང་བྲལ་ཞེས་པ་འདིའི་དོན་དག་དེ་ག་རེ་རེད་ཟེར་ན། སྐྱེ་བ་དང་བྲལ་བ་དག་གོ་ཟེར་ན། སྐྱེ་བ་དང་། སྐྱེ་བ་མེད་པའི་གནས་ལུགས་རྟོགས་པ་དེ་ལ་ཨ་ནི་ཟེར་བ་ཡིན་ཟེར་བ་རེད། ད་སྐྱེ་མེད་ཀྱི་གནས་ལུགས་རྟོགས་ན་ཨ་ནི་འཇིག་རྟེན་འདི་ནས་འཆི་བར་དོ་འཕོ་བ་ལ་སོགས་པའི་སྡུག་བསྔལ་གྱི་སྤྲོས་པ་དང་བྲལ་འགྲོ་གི་རེད་ཟེར་བ་རེད། ཆོས་ཐམས་ཅད་ནི་ངོ་བོ་ཉིད་ཀྱི་སྒོ་སྟེ་ཟེར་ན་ད་གཟུགས་ལ་སོགས་པའི་ཆོས་ཐམས་ཅད་ནི་ངོ་བོ་ཉིད་ཀྱིས་ཟེར་ན་ས་ཡོད། ཉིད་ཀྱི་ངོ་བོ་རེད། ངོ་བོ་ཉིད་ཀྱི་སྒོ་སྟེ་ཟེར་ན་ངོ་བོ་ཉིད་ཀྱིས་དང་པོ་ནས་རང་བཞིན་གྱིས་སྟོང་པར་རྟོགས་པའི་སྒོ་འདྲ་པོ་རེད་ཟེར་བ་རེད། ད་ཆོས་ཐམས་ཅད་ནི་ངོ་བོ་ཉིད་ཡང་ན་འདུག་བྱས་ནས་ཆོས་ཐམས་ཅད་ནི་ངོ་བོ་ཉིད་སྒོ་སྟེ་ཟེར་ན་གཟུགས་ལ་སོགས་པའི་ཆོས་ཐམས་ཅད་ནི་དེ་ནི་ངོ་བོ་ཉིད་ཀྱི་སྒོ་ཟེར་གྱི་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ངོ་བོ་ཉིད་ཀྱིས་སྟོང་པ་ཡིན་པའི་ཕྱིར་ཏེ། ངོ་བོ་ཉིད་ཀྱིས་སྟོང་པ་ཡིན་པའི་ཕྱིར་རོ་སྟེ། ཆོས་ཐམས་ཅད་དང་པོ་ནས་སྟོང་པ་ཉིད་ཡིན་རེད། སྟོང་པ་ཉིད་རེད་ཡོད་རེད། ཞེས་འབྱུང་ཞེས་གསུང་ངོ་ཞེས་པའི་དོན་དག་རེད་སོ། མདོར་ན་ཆོས་ཐམས་ཅད་ནི་ངོ་བོ་ཉིད་ཀྱི་སྒོ་སྟེ་ཟེར། ད་ཆོས་གཟུགས་སོགས་ཆོས་ཐམས་ཅད་ངོ་བོ་ཉིད་ཀྱི་སྒོ་རེད་ཟེར་བ་རེད། ངོ་བོ་ཉིད་སྒོ་ཟེར་དགོས་རྒྱུ་མཚན་ག་རེ་ཟེར་ན། ངོ་བོ་ཉིད་ཀྱིས་སྟོང་པའི་ཕྱིར་རོ་སྟེ། ཆོས་ཐམས་ཅད་དང་པོ་ནས་དེ་ནི་སྟོང་པའི། ཆོས་ཐམས་དང་པོ་ནས་སྟོང་པ་ཉིད་ཡིན་ཞེས་པའི་དོན་དག་རེད་ཟེར་བ་རེད། འོ་འདི་འདྲས་བྱས་དེ་ནི་འཕགས་པ་བདེན་པ་གཉིས་འདི་རུ་ད་འདི་རྗེས་ལ་འདི་ཕྱིན་སོང་ར། འཕགས་པ་བདེན་པ་གཉིས་རྣམ་པར་འབྱེད་པའི་མདོ་ལས་ཀྱང་དེ་འདྲ་རང་གསུངས་པ་རེད། འཕགས་པ་བདེན་པ་གཉིས་རྣམ་པར་འབྱེད་པའི་མདོ་ལས་ཀྱང་འདི་འདྲ་གསུངས་པ། སྐྱེ་བ་མེད་པར་མཉམ་པ་ཉིད་ཀྱིས་ཟེར། གཟུགས་སོགས་རང་བཞིན་གྱིས་སྐྱེ་བ་མེད་པར་མཉམ་པ་ཉིད། གཟུགས་ཚོར་བ་འདུ་བྱེད་འདུ་ཤེས་ད་ལ་སོགས་པ་རྣམས་དང་པོ་ནས་སྐྱེ་བ་མེད་པར་མཉམ་པ་ཉིད་ཀྱིས་ཆོས་ཐམས་ཅད་ཀྱང་ཡང་ན་གཟུགས་ལ་གཅིག་པུ་ལ་སྦྱར་རེ། སྐྱེ་བ་མེད་པར་ཟེར་ན་གཟུགས་གཅིག་ཡིན་ནས་བཟུང་ནས་དང་པོ་ནས་སྐྱེ་མ་མྱོང་བ་རེད་ཟེར་བ་རེད། བྱས་ཙང་སྐྱེ་བ་མེད་པར་མཉམ་པ་རེད། སྐྱེ་བ་མེད་པར་མཉམ་པ་ཟེར་ན་གཟུགས་གཅིག་ད་གཟུགས་ཡིན་ནས་བཟུང་ཤར་ལྷོ་ནུབ་ལ་གནས་པའི་གཟུགས་གཅིག་ཡིན་ནས་བཟུང་ནས་དང་པོ་ནས་སྐྱེ་བ་མེད་པ་རེད། དེ་ཡིན་དུས་དང་པོ་ནས་སྐྱེ་བ་མེད་པར་མཉམ་པ་རེད། འདིའི་རྒྱུ་མཚན་གྱི་ཐོག་ནས་དེ་ནས་དེའི་རྗེས་ལ་ད་འདུ་ཤེས་དང་འདུ་བྱེད་དང་རྣམ་ཤེས་ལ་སོགས་པའི་ཆོས་ཐམས་ཅད་ཀྱང་མཉམ་པ་ཉིད་དུ་དང་པོ་ནས་སྐྱེ་བ་མེད་པ་ཡིན་དུས་ཁོ་སྐྱེ་བ་མེད་པར་མཉམ་པ་ཡིན་ཞེས་བརྗོད་དོ་ཟེར། ད་འཕགས་པ་བདེན་པ་གཉིས་རྣམ་པར་འབྱེད་པའི་མདོ་ལས་ཀྱང་གསུངས་པ་རེད་ཟེར། སྐྱེ་བ་མེད་པར་ད་གཟུགས་གཅིག་ཡིན་ནས་བཟུང་ནས་རང་བཞིན་གྱིས་སྐྱེ་བ་མེད་པ། དང་པོ་ནས་སྐྱེ་མ་མྱོང་བར་མཉམ་པ་རེད། མཉམ་པའི་རྒྱུ་མཚན་གྱིས་ཨ་ནི་ད་ནི་འདུ་ཤེས་འདུ་བྱེད་ཚོར་བ་འདུ་ཤེས་འདུ་བྱེད་རྣམ་ཤེས་ལ་སོགས་པའི་ཆོས་ཐམས་ཅད་ཀྱང་དང་པོ་ནས་སྐྱེ་བ་མེད་པར་མཉམ་པ། རང་བཞིན་གྱིས་སྐྱེ་བ་མེད་པར་མཉམ་པ་ཡིན་ཞེས་བརྗོད་དོ་ཟེར་བ་རེད། ད་ག་ནང་བཞིན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་འདི་8000པ་རེད། ཤེས་རབ་ཀྱི་ཕ་རོལ་ཏུ་8000པ་ལས་ཀྱང་འདི་གསུངས་པ་རེད་ཟེར་བ་རེད། རབ་འབྱོར་གཟུགས་ནི་གཟུགས་ཀྱི་ངོ་བོས་སྟོང་སྟེ། གཟུགས་ནི་གཟུགས་ད་མིག་མིག་གིས་སྟོང་ཟེར་བ་གཅིག་པ་རེད། གཟུགས་ནི་གཟུགས་ཀྱི་ངོ་བོ་ཉིད་སྟོང་སྟེ། གཟུགས་ཁོ་རང་དང་པོ་ནས་གྲུབ་མྱོང་ཡོད་མ་རེད་ཟེར་བ་རེད། དེ་རེད་བ། རབ་འབྱོར་ཟེར་ན་མདོ་གསུངས་ཏེ་གདུལ་བྱ་ལ་བོས་ནས་གཟུགས་ནི་གཟུགས་ཀྱི་ངོ་བོ་ཉིད་ཀྱིས་སྟོང་སྟེ། དེ་དོན་དག་འདི་རེད། གཟུགས་ཁོ་རང་དང་པོ་ནས་གྲུབ་མྱོང་ཡོད་མ་རེད་ཟེར་བ། བུམ་པ་བུམ་པས་སྟོང་ཟེར་ན་བུམ་པ་ཁོ་རང་དང་པོ་ནས་གྲུབ་མ་མྱོང་བ་རེད། དེ་ན་ནི་གཟུགས་ནི་གཟུགས་ཀྱི་ངོ་བོ་ཉིད་སྟོང་དགོས་ཏེ། གཟུགས་ཁོ་རང་དང་པོ་ནས་གྲུབ་མ་མྱོང་བ་རེད་ཟེར་བ། དེ་ནི་ཞེས་པ་ནས་ད་གཟུགས་ཚོར་བ་འདུ་ཤེས་འདུ་བྱེད་རྣམ་ཤེས་ཡོད་དུས། དེ་ནི་ཚོར་བ་དང་པོ་ནས་གྲུབ་མ་མྱོང་བ། འདུ་ཤེས་དང་པོ་ནས་གྲུབ་མ་མྱོང་བ། རྣམ་ཤེས་དང་། འདུ་ཤེས་དང་པོ་ནས་གྲུབ་མ་མྱོང་བ། དེ་ནས་རྣམ་པར་ཤེས་པའི་བར་དུ། རྣམ་པར་ཤེས་པའི་བར་དུ་རྣམ་པར་ཤེས་པའི་ངོ་བོ་ཉིད་སྟོང་སྟེ། རྣམ་པར་ཤེས་པའི་བར་དུ་རྣམ་པར་ཤེས་པའི་ངོ་བོ་ཉིད་སྟོང་སྟེ། རྣམ་ཤེས་ཀྱང་དང་པོ་ནས་གྲུབ་མ་མྱོང་བ་རེད་ཟེར་བ་རེད། རྣམ་ཤེས་ཀྱིས་སྟོང་། བུམ་པ་བུམ་པས་སྟོང་། རྣམ་པར་ཤེས་པའི་བར་དུ་རྣམ་པར་ཤེས་པའི་ངོ་བོ་ཉིད་སྟོང་སྟེ། རྣམ་ཤེས་ཁོ་རང་དང་པོ་ནས་གྲུབ་མ་མྱོང་བ་རེད་ཟེར་བ་རེད། དེ་ནི་དེ་རེད་བ། གང་ཡིན་རྒྱུ་མཚན་དེ་ཚོའི་རྒྱུ་མཚན་ག་རེ་རེད། ད་དེ་ཚོ་འདི་ཐམས་ཅད་རྒྱུ་མཚན་ག་རེ་རེད་ཟེར་ན། རང་བཞིན་རང་གི་མཚན་ཉིད་ཀྱིས་སྟོང་པའི་ཕྱིར་རོ་སྟེ། གནས་ཚུལ་ལ་གཟུགས་སོགས་ཆོས་ཐམས་ཅད་དང་པོ་ནས་གྲུབ་མ་མྱོང་བ་རེད་ཟེར་བ་འདི་ཚང་མ་ཤེས་སོང་རེད། ཡང་ན་འདི་རེད་བ། དང་པོ་ནས་གཟུགས་གཟུགས་ཀྱིས་སྟོང་། ཚོར་བ་ཚོར་བས་སྟོང་། འདུ་བྱེད་འདུ་བྱེད། རྣམ་ཤེས་རྣམ་ཤེས་སྟོང་ཟེར་རེད། རྒྱུ་མཚན་ག་རེ་ཟེར་ན། དང་པོ་ནས་སྒྲུབ་མ་མྱོང་པ་རེད་ཟེར་བཤད་སོང་བ་རེད། ད་ང་ཚོས་ད་གིན་རྡོག་རྡོག་ཅིག་མཉམ་དུ་བཤད་སོང་བ་ར། དེ་འདྲ་མ་བྱས་ན་གཟུགས་ནི་གཟུགས་ཀྱི་ངོ་བོ་ཉིད་ཀྱིས་སྟོང་ངོ་ཟེར་ན་གཟུགས་གཟུགས་ཀྱིས་སྟོང་། ཚོར་བ་ཚོར་བས་སྟོང་། འདུ་བྱེད་འདུ་བྱེད་ཀྱིས་སྟོང་། འདུ་ཤེས་འདུ་བྱེད་ཀྱིས་སྟོང་། རྣམ་པར་ཤེས་པ་རྣམ་པར་ཤེས་པ་དུ་ངོ་བོ་ཉིད་སྟོང་སྟེ་རྣམ་ཤེས་རྣམ་ཤེས་ཀྱིས་སྟོང་པ་རེད་ཟེར་བ་རེད། ད་གཟུགས་གཟུགས་ཀྱིས་སྟོང་། རྣམ་ཤེས་རྣམ་ཤེས་སྟོང་། རྒྱུ་མཚན་ག་རེ་ཟེར་ན་རང་གི་མཚན་ཉིད་སྟོང་པ་ཉིད་ཀྱི་ཕྱིར་རོ་ཟེར་ན། གཟུགས་སོགས་ཐམས་ཅད་དང་པོ་ནས་གྲུབ་མ་མྱོང་བ་རེད་ཟེར་བ་རེད། གཟུགས་དང་པོ་ནས་གྲུབ་མ་མྱོང་བ་ཡིན་དུས་དེ་ནས་གཟུགས་གཟུགས་ཀྱིས་སྟོང་། ཚོར་བ་དང་པོ་ནས་གྲུབ་མ་མྱོང་བར་ཚོར་བ་ཚོར་བས་སྟོང་། འདུ་ཤེས་དང་པོ་ནས་གྲུབ་མ་མྱོང་། དེ་ནས་མ་མྱོང་དུས་འདུ་ཤེས་འདུ་ཤེས་སྟོང་། འདུ་བྱེད་དང་པོར་གྲུབ་མ་མྱོང་བ། དེ་ནས་མ་མྱོང་འདུ་བྱེད་འདུ་བྱེད་ཀྱིས་སྟོང་། རྣམ་ཤེས་དང་པོར་གྲུབ་མ་མྱོང་བ་ཡིན་དུས་རྣམ་ཤེས་རྣམ་ཤེས་ཀྱིས་སྟོང་ལབ་པ་རེད་ཟེར་བ་རེད། འདུ་ལམ་ནས་འགྲིག་གི་རེད། ཁ་ཐུག་ཁོ་ར་མ་བྱས་ནས་འགྲེལ་བ་མ་བརྒྱབ་ནས་གཟུགས་ནི་གཟུགས་ཀྱི་ངོ་བོ་ཉིད་སྟོང་ངོ་སྟེ་གཟུགས་གཟུགས་ཀྱིས་སྟོང་། དེ་ནས་ཚོར་བ་ཚོར་བས་སྟོང་། འདུ་བྱེད་འདུ་བྱེད་ཀྱིས་སྟོང་། འདུ་ཤེས་འདུ་བྱེད་ཀྱི་འདུ་ཤེས་ཀྱིས་སྟོང་། རྣམ་པར་ཤེས་བར་དུ་རྣམ་པར་ཤེས་པ་ཉིད་ཀྱིས་སྟོང་། རྣམ་ཤེས་རྣམ་ཤེས་ཀྱིས་སྟོང་པ་རེད་ཟེར་བ། ད་འདི་ཐམས་ཅད་རྒྱུ་མཚན་ག་རེ་རེད་ཟེར་ན་རང་གི་མཚན་ཉིད་སྟོང་པའི་ཕྱིར་རོ་སྟེ། གཟུགས་སོགས་ཕུང་པོ་ལྔ་པོ་རྣམས་དང་པོ་ནས་གྲུབ་མ་མྱོང་བ་རེད་ཞེས་བཀའ་སྩལ་ཏོ་ཟེར་བ་རེད། ཡང་འཕགས་པ་གླང་པོའི་རྩལ་གྱིས་ཞུས་པའི་མདོ་ལས་ཀྱང་སངས་རྒྱས་དེས་གསུངས་པ་རེད། གང་ལ་སྐྱེ་བ་སྲིད་པ་ཡི། སྲིད་པ་ཡི་དངོས་པོ་གང་ཡང་མི་དམིགས་ཏེ་ཟེར་ན། དོན་དམ་དུ། ད་གང་ལ་སྐྱེ་བ་ཡི་སྲིད་པ། གང་ལ་སྐྱེ་བ་སྲིད་པ་ཡི་དངོས་པོ་སྟེ། གང་ལ་སྐྱེ་བ་སྲིད་པ་ཡི་དངོས་པོ་སྟེ། དེ་ནས་དོན་དམ་དུ་སྐྱེ་བའི་དངོས་པོ་དེ་ཡུལ་དུས་གང་ཡང་མི་དམིགས་ཟེར་བ་རེད། གང་ལ་སྐྱེ་བ་སྲིད་པ་ཡི་དངོས་པོ་སྟེ། དོན་དམ་དུ་སྐྱེ་བའི་དངོས་པོ་ཡུལ་དུས་གང་ན་ཡང་མི་དམིགས། མཐོང་ཡ་མ་རེད། ག་རེ་ཟེར་ན། ཆོས་ཐམས་ཅད་གདོད་མ་ནས་སྟོང་པ་རེད། ཆོས་ཐམས་ཅད་གདོད་མ་ནས་གྲུབ་མ་མྱོང་བ་རེད་ཟེར་བ་རེད། དེ་ནས་འབྱུང་བ་མེད་པའི་དངོས་རྣམས་ལ། གནས་ཚུལ་ལ་འབྱུང་བ་དང་སྐྱེ་བ་མེད་པའི་དངོས་པོ་རྣམས་ལ། བྱིས་པ་སོ་སོའི་སྐྱེ་བོ་རྣམས་ཀྱིས། དེ་ནས་གནས་ཚུལ་ལ་རྒྱུ་ལས་འབྲས་བུ་སྐྱེས་པ་དང་ལ་སོགས་པ་འབྱུང་བར་འདོད་ཀྱི་ཡོད་རེད་ཟེར་བ། མདོར་ན་སྐྱེ་བ་གང་ལ་སྐྱེ་བ་སྲིད་པ་མེད་པ་ཡི་དངོས་པོ་བར་དུ་མཚམས་བཅད། གང་ཡང་མི་དམིགས་ཟེར་མཚམས་བཅད། ད་གང་ལ་སྐྱེ་བ་སྲིད་པ་ཡི་དངོས་པོ་སྟེ། དོན་དམ་དུ་སྐྱེ་བའི་དངོས་པོ་ཡུལ་དུས་གང་དུ་ཡང་མི་དམིགས་ཟེར། མཐོང་ཡོད་མ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན། དང་པོ་ནས་ཡུལ་གྱི་སྟེང་དུ་སྐྱེ་བའི་དངོས་པོ་གྲུབ་མ་མྱོང་པ། སྲིད་མ་མྱོང་པ་རེད་ཟེར་བ་རེད། ཡིན་ན་ཡང་འབྱུང་བ་མེད་པའི་དངོས་ནི་གནས་ཚུལ་ལ་འབྱུང་བ་དང་སྐྱེ་བ་མེད་པའི་དངོས་པོ་ལ། གནས་ཚུལ་མི་ཤེས་མཁན་བྱིས་པ་སོ་སོའི་སྐྱེ་བོ་དག་གིས་གནས་ཚུལ་ཡུལ་གྱི་གནས་ལུགས་ལ་རྒྱུ་ལས་འབྲས་བུ་སྐྱེ་བ་འབྱུང་བར་འདོད་ཟེར། རྒྱུ་ལས་འབྲས་བུ་སྐྱེ་བ་དེ་འདྲས་འདོད་ཀྱི་ཡོད་རེད་ཅེས་གསུངས་སོ་ཟེར་བ་རེད། དེ་ནས་མདོར་ན་གང་ལ་སྲིད་པ་སྐྱེ་བ་ཡི་དངོས་པོ་གང་ཡང་མི་དམིགས་ཏེ་ཟེར་ན་གཟུགས་སྟོང་པའོ་ཞེས་བཤད་པ་རེད། དེ་ནས་འབྱུང་བ་མེད་པའི་དངོས་རྣམས་ལ་བྱིས་པ་དག་ནི་འབྱུང་བར་འགྱུར། སྟོང་པ་ཉིད་ཀྱང་གཟུགས་སོ་ཞེས་བཤད་སོང་། འདི་རེད་བ། ཞེས་གསུངས་སོ། ཡང་ཡབ་སྲས་མཇལ་བའི་མདོ་ལས་ཀྱང་། ཆོས་འདི་དག་ཐམས་ཅད་ནི། ཆོས་འདི་དག་ཐམས་ཅད་ནི་དུས་ཐམས་ཅད་དུ་མཉམ་པ་ཉིད་ཀྱིས་མཉམ་པ་དག་སྟེ། ད་ཕྱི་ནང་གི་ཆོས་འདི་དག་ཐམས་ཅད་ནི། དུས་ཐམས་ཅད་དུ་དེ་ནི་རང་བཞིན་གྱིས་སྐྱེ་བ་མེད་པར་མཉམ་པ་ཉིད་ཀྱིས་མཉམ་པ་རེད་ཟེར་བ། ད་དོན་དག་ཚང་མ་གཅིག་པ་རེད། ཕྱི་ནང་གི་ཆོས་འདི་དག་ཐམས་ཅད་ནི། དུས་གསུམ་འདས་མ་འོངས་དུས་གསུམ་པོ་ཐམས་ཅད་རང་བཞིན་གྱིས་མེད་པར་མཉམ་པ་རེད་ཟེར། རང་བཞིན་གྱིས་མེད་པར་མཉམ་པ་ཉིད་ཀྱིས་མཉམ་པ་རེད་ཟེར་བ་རེད། མཉམ་པ་རེད། མཉམ་པ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། འདས་པའི་དུས་ན་ཡང་ཆོས་ཐམས་ཅད་ངོ་བོ་ཉིད་མེད་པ། ད་ངོ་བོ་ཉིད་མེད་པ་ཟེར་ན་ངོ་བོ་ཉིད་ཀྱིས་མེད་པ་ནས་ཟེར་བ་རེད། ད་འདས་པའི་དུས་ན་ཡང་ཆོས་ཐམས་ཅད་དང་པོ་ནས་གྲུབ་མ་མྱོང་བ་རེད། དེ་ནས་ད་ལྟའི་བའི་དེ་ནས་ད་ལྟར་བྱུང་བའི་དུས་སུ་ཡང་། ད་འདི་ལ་འཁྱམས་ཏེ་འགྲོ་ཡ་རེད། འདས་པའི་དུས་ན་ཡང་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་སྟེ། འདས་པའི་དུས་ན་ཡང་ཆོས་ཐམས་ཅད་དང་པོ་ནས་མེད་པ་རེད། དང་པོ་ནས་གྲུབ་མ་མྱོང་བ་རེད། དེ་ནས་བཟུང་སྟེ་ད་ལྟར་བྱུང་བའི་དུས་ཀྱི་བར་དུ་ངོ་བོ་ཉིད་དང་བྲལ་བ་སྟེ། དེ་ནས་བཟུང་སྟེ་ད་ལྟའི་དུས་སུ་ཡང་ཆོས་ཐམས་ཅད་ དང་པོ་ནས་སྒྲུབ་མ་མྱོང་པའི་ནི་དང་པོ་ནས་སྒྲུབ་མ་མྱོང་པ་རེད་ཅེས་སངས་རྒྱས་ཀྱིས་བཀའ་སྩལ་འདུག་ཟེར་བ་རེད། མདོར་ན་ཆོས་འདི་དག་ཐམས་ཅད་དུས་གསུམ་དུ་མཉམ་པ་ཉིད་དེ། མཉམ་པ་ཉིད་ཟེར་ན་ཕྱི་ནང་གི་ཆོས་འདི་དག་ཐམས་ཅད་དཔེར་ན་ཕྱིའི་ཆོས་དེ་ནི་ཀ་བ་བུམ་པ་ལ་སོགས་པ། ནང་གི་ཆོས་དེ་ནི་མིག་གི་དབང་པོ་དང་རྣ་བའི་དབང་པོ་ལ་སོགས་པ། མདོར་ན་ཕྱི་ནང་གི་ཆོས་དེ་དག་ཐམས་ཅད་ནི་འདས་པ་ད་ལྟ་བ་མ་འོངས་དུས་གསུམ་དུ་རང་བཞིན་མེད་པར་མཉམ་པ་ཉིད་ཀྱིས་མཉམ་པ་རྐྱང་རྐྱང་རེད། རྒྱུ་མཚན་ག་རེ་ཟེར་ན་འདས་པའི་དུས་ན་ཡང་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་སྟེ། འདས་པའི་དུས་སུ་ཡང་གཟུགས་སོགས་ཕྱི་ནང་གི་ཆོས་ཐམས་ཅད་དེ་ནི་དང་པོ་ནས་སྒྲུབ་མ་མྱོང་པ། དེ་ནས་དེ་ནས་བཟུང་སྟེ་ད་ལྟར་བྱེད་པའི་དུས་ཀྱི་བར་དུ་ངོ་བོ་ཉིད་ཀྱིས་བྲལ་བ་སྟེ། ད་ལྟར་གྱི་དུས་སུ་ཡང་ཕྱི་ནང་གི་ཆོས་ཐམས་ཅད་དང་པོ་ནས་སྒྲུབ་མ་མྱོང་དང་པོར་སྒྲུབ་མ་མྱོང་པ་རེད་ཅེས་སངས་རྒྱས་བཀའ་སྩལ་ཏེ་ཟེར། དེ་ལྟར་རེ་ཞིག་ལུང་གིས་བརྟག་པར་བྱའོ། དེ་ནི་གོང་དུ་བཤད་པ་དེ་ལྟར་ཏེ་དེ་ལྟར་ཟེར་ན་གོང་དུ་བཤད་པ་དེ་ལྟར་རེ་ཞིག་སྟེ་དང་པོ། དེ་ནི་ལུང་གིས་ཡང་དག་པའི་གནས་ལུགས་སྟོང་པ་ཉིད་ཀྱི་དོན་དེ་ནི་བསམ་པར་བརྟག་པ་སྟེ་བསམ་པར་བྱའོ་ཟེར་བ་རེད། ད་དེ་ནས་མར་ས་བཅད་གཉིས་པ་རེད། ཡང་དག་པའི་དོན་རིགས་པས་གཏན་ལ་ཕབ་པ་ལ་རིགས་པའི་བྱེད་པ་བསྟན་པའི་མཚམས་སྦྱར། དེ་ནས་རིགས་པའི་རང་བཞིན་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རིགས་པའི་བྱེད་པ་བསྟན་པའི་སྒོ་ནས་མཚམས་སྦྱར་བ་རེད། དེ་ནས་རིགས་པས་བརྟག་པར་བྱས་ན་ལུང་གི་དོན་དུ་གུད་དུ་བཀྲི་མི་ནུས་ཏེ། དེ་བས་ན་རིགས་པས་སོ་སོར་བརྟག་པར་བྱའོ། དེ་ལ་རིགས་པ་མདོར་བརྗོད་པར་བྱ་སྟེ་མཚམས་སྦྱར་རེད། ཨ་ནི་ལུང་གི་དོན་རིགས་པས་བརྟག་པར་བྱས་པ་ཡིན་ན། ལུང་གི་དོན་གནས་ཚུལ་ལས་གུད་དུ་སྟེ་ཟུར་དུ་བཀྲི་མི་ནུས། ཁྲིད་མི་ནུས། ཁྲིད་ཐུབ་ཀྱི་མ་རེད་ཟེར། དེ་བས་ན་རིགས་པའི་སྒོ་ནས་ཡང་དག་པ་སྐྱེ་མེད་ཡུལ་གྱི་གནས་ལུགས་དོན་སོ་སོར་བརྟག་པར་བྱའོ། སོ་སོར་བརྟག་པར་བྱེད་དགོས་རེད་ཟེར་བ་རེད། བརྟག་པ་དེ་ལ་རིགས་པ་དུ་མ་ཡོད་པའི་ནང་ནས་མདོར་བརྗོད་པ་སྟེ་མདོར་ཙམ་ཅིག་བརྗོད་པར་བྱ་ཞེས་ནས་ནི་མཚམས་སྦྱར་བ་རེད། ས་བཅད་དང་པོ། ཨ་ནི་ས་བཅད་གཉིས་པ། གཉིས་པ་རིགས་པའི་རང་བཞིན་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གཉིས་ཡོད་ར། རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མ། རང་བཞིན་ལ་དཔྱོད་པ་གཅིག་དུ་བྲལ་ཟེར། ད་ནམ་རྒྱུན་དབུ་མ་ནས་ཡོང་ཡ་དེ་རེད། དང་པོ། རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མ་ལ། གཏན་ཚིགས་ས་བཅད་བཞི་ཡོད། གཏན་ཚིགས་སྒྲུབ། རྟགས་བསྒྲུབ་བྱ་ལ་སྦྱར། དེའི་ཡིད་ཆེས་པའི་ལུང་དགོད། གཏན་ཚིགས་སྟོན་པའི་ལུང་དང་བཅས་པ་བཞི་ཡོད་པའི་ནང་ནས་དང་པོ་རེད། གཏན་ཚིགས་སྒྲུབ་པ་རེད། ད་གཏན་ཚིགས་སྒྲུབ་པ་བྱེད། གཏན་ཚིགས་སྒྲུབ་པ་ལ་གཉིས་ཡོད་ར། རྣམ་པར་བརྟག་པའི་མདོར་བསྟན། སོ་སོར་ཕྱེ་སྟེ་རྒྱས་པར་བསྟན་པ་གཉིས་ཡོད་པའི་ནང་ནས་དང་པོ་རྣམ་པར་བརྟག་པའི་སྒོ་ནས་མདོར་བསྟན་པ་ནི་ཟེར་བ་རེད། དེ་ནས་དངོས་པོ་རྣམས་ཀྱི་སྐྱེ་བ་རྒྱུ་མེད་ལས་བྱུང་བ་ཞིག་གམ། རྒྱུ་ཡོད་པ་ལས་སྐྱེ་བ་འབྱུང་བ་ཞིག་ཏུ་གྲངས་དེ་ན་ཟེར། དངོས་པོ་རྣམས་ཀྱི་སྐྱེ་བ་ཟེར། ད་དངོས་པོ་རྣམས་ཀྱི་སྐྱེ་བ་ཟེར། དངོས་པོ་རྣམས་ཀྱི་སྐྱེ་བ་སྟེ་དངོས་པོ་རྣམས་ལ་སྐྱེ་བ་ཅིག་ཡོད་པ་ཡིན་ན་ཟེར་བ་རེད། རྒྱུ་མེད་ལས་བྱུང་བ་ཞིག་གམ། རྒྱུ་མེད་ལས་སྐྱེ་བ་ཡིན་ནམ། རྒྱུ་ཡོད་པ་ལས་བྱུང་བ་ཞིག་ཏུ་གྲངས་ཟེར་ན། རྒྱུ་ཡོད་པ་ལས་སྐྱེ་བ་རེད་ཟེར་བ་རེད། དངོས་པོ་རྣམས་ཀྱི་སྐྱེ་བ་ཟེར་ན། ད་དངོས་པོ་རྣམས་ཀྱི་སྐྱེ་བ་སྟེ་འདི་ལ་མཚམས་སྦྱར་ནས། དངོས་པོ་རྣམས་ཀྱི་སྐྱེ་བ་སྟེ། གལ་སྲིད་དངོས་པོ་རྣམས་ལ་སྐྱེ་བ་ཡོད་ན། རྒྱུ་མེད་པ་ལས་བྱུང་བ་ཞིག་གམ། རྒྱུ་མེད་ལས་སྐྱེ་བ་རེད་པས་སོ། ཡང་ན་རྒྱུ་ཡོད་པ་ལས་བྱུང་བ་ཞིག་ཏུ་གྲངས་ན་སྟེ། ཡང་ན་རྒྱུ་ཡོད་པ་ལས་སྐྱེ་བ་རེད་པས་ཟེར་དྲི་བ་བཏང་བ་རེད། ད་དྲི་བ་དང་པོ་ལྟར་དུ་དེ་ནི་རྒྱུ་མེད་ལས་སྐྱེ་བ་ཡིན་ཟེར་ན་དེ་ཡོང་ཐུབ་ས་མ་རེད་ཟེར་བ་རེད། རེས་འགའ་བ་ཡིན་པའི་ཕྱིར། རེས་འགའ་བ་ཡིན་པར་སྣང་བའི་ཕྱིར་ཟེར་ན། རེས་འགའ་བ་ཡིན་པར་ད་ཟེར་དུས་རེས་འགའ་བ་ཟེར་ན། རྒྱུ་ཚང་ན་སྐྱེ། མཐུན་རྐྱེན་ཚང་ན་སྐྱེ། མཐུན་རྐྱེན་ཚང་ན་འབྲས་བུ་སྐྱེ། མཐུན་རྐྱེན་མ་ཚང་ན་འབྲས་བུ་མེད་པ་ཡིན། མེད་དུས་དེ་ནི་རེས་འགའ་བ་ཆགས་འགྲོ་བ། དེ་རེས་འགའ་བ་ཟེར་ན་ད་རེས་འགའ་བ་སྟེ། དེ་ནི་རྒྱུ་མཐུན་རྐྱེན་ཚང་ན་འབྲས་བུ་སྐྱེ། མཐུན་རྐྱེན་མ་ཚང་ན་འབྲས་བུ་མི་སྐྱེ་བ། འབྲས་བུ་མི་སྐྱེ་བ་སྣང་བའི་ཕྱིར། མངོན་སུམ་དུ་མཐོང་བ་ཡིན་དུས། རྒྱུ་མེད་ལས་འབྲས་བུ་འབྱུང་བ་ནི་འཐད་པ་མ་ཡིན་ཟེར་བ། འདི་ལ་རེས་འགའ་བ་ཡིན་པར་སྣང་བའི་ཕྱིར་རོ་སྟེ། མཐུན་རྐྱེན་ཚང་ན་དེ་ནས་འབྲས་བུ་སྐྱེ། མཐུན་རྐྱེན་མ་ཚང་ན་འབྲས་བུ་མི་སྐྱེ་བ་མངོན་སུམ་དུ་མཐོང་བ་ཡིན་དུས། རྒྱུ་མེད་ལས་དངོས་པོ་བྱུང་བ་ཞིག་རྒྱུ་མེད་ལས་འབྲས་བུ་བྱུང་བ་མ་ཡིན་ཏེ་ཟེར་བ་རེད། མ་ཡིན་ཟེར་བ་རེད། དེ་ཕྱིར་འདི་མ་ཡིན། དེ་གཅིག་མ་རེད་ཟེར་བ་རེད། རྒྱུ་ལ་མི་ལྟོས་པར་རྒྱུ་ལ་ཡང་ད། རྒྱུ་མེད་ལས་ཟེར་ན་ཆོས་ཅན་འབྱུང་བ་མ་ཡིན་ཏེ་ཐལ་བ། དེ་ནི་རེས་འགའ་བ་ཡིན་པར་སྣང་བའི་ཕྱིར་ཟེར་ན་རྟགས་རེད། རྒྱུ་མེད། དེ་ནི། ཡང་ན་རྒྱུ་མེད་ལས་བྱུང་བ་མ་ཡིན་ཏེ་ཐལ་བ། རེས་འགའ་བ་སྣང་བའི་ཕྱིར་ཟེར་ན་རྟགས་རེད། གཟུགས་སོགས་དངོས་པོ་རྣམས་ཆོས་ཅན། རྒྱུ་མེད་ལས་བྱུང་བ་མ་ཡིན་ཏེ། རྒྱུ་མེད་ལས་ནམ་ཡང་མི་འབྱུང་བར་ཐལ། ཁྱོད་རེས་འགའ་བར་སྣང་བའི་ཕྱིར་ཟེར་ཕྱིན་པ་རེད། དེ་འདི་རེད་བ། དེ་ནི། རྒྱུ་ལ་མི་ལྟོས་པར་བྱེ་བྲག་མེད་པའི་ཕྱིར་ཟེར། ད་རྒྱུ་ལ་མེད་པའི་ཕྱིར། རྒྱུ་ལ་མི་ལྟོས་པར་བྱེ་བྲག་མེད་པའི་ཕྱིར་ཟེར་ན། རྒྱུ་མེད་ཡིན་པའི་ཕྱིར་ན་ཟེར་བའི་དོན་དག་རེད། རྒྱུ་ལ་མི་ལྟོས་པར་བྱེ་བྲག་མེད་པའི་ཕྱིར་ཏེ་ཟེར། རྒྱུ་ལ་མི་ལྟོས་པར་བྱེ་བྲག་མེད་པའི་ཕྱིར་ཏེ། རྒྱུ་ལ་ལྟོས་པའི་རྒྱུ་ལ་མི་ལྟོས་པར་བྱེ་བྲག་མེད་པའི་ཕྱིར་ཏེ། ཁོ་རྒྱུ་མེད་ཡིན་ཙང་ཟེར། ཁོ་རྒྱུ་མེད་ཡིན་ཙང་། ཨ་ནི་སཱ་ལུའི་མྱུ་གུ་སྐྱེ་བའི་དུས་དབྱར་བཞིན་དུ་རྟག་ཏུ་སྟེ། སཱ་ལུའི་མྱུ་གུ་དེ་དགུན་ལ་སོགས་ཀྱི་དུས་ཐམས་ཅད་དུ་སཱ་ལུའི་མྱུ་གུ་དེ། སཱ་ལུའི་མྱུ་གུ་ལ་སོགས་དངོས་པོ་རྣམས་ཅིའི་ཕྱིར་མི་འབྱུང་། ག་རེ་བྱས་མི་འབྱུང་། འབྱུང་གི་རེད་ཟེར་བ་རེད། ད་འདི་རེད། རྒྱུ་མེད་ཡིན་དུས་ཟེར། རྒྱུ་མེད་ཡིན་དུས་དེ་ནས་སཱ་ལུའི་མྱུ་གུ་སྐྱེ་བའི་དུས་དེ་དབྱར་ཁ་རེད། དབྱར་ཁ་ཡིན་པ་བཞིན་དུ་སཱ་ལུའི་དངོས་པོ་སཱ་ལུའི་མྱུ་གུ་དེ་ཚོ་དགུན་སྟོན་ལ་སོགས་པའི་དུས་ཐམས་ཅད་དུ་ག་རེ་བྱས་ནས་མི་འབྱུང་ན་འབྱུང་དགོས་རེད་ཟེར་བའི་དོན་དག་རེད། ད་འདི་ནི་དངོས་པོ་འདི་ང་ཚོ་ཐལ་འགྱུར་བྲིས་ན། ཐལ་འགྱུར་བྲིས་པ་ཡིན་ན་ནི་དངོས་པོ་རྣམས་ཟེར་ན་ཆོས་ཅན། དེ་ནས་ཅིའི་ཕྱིར་དུས་ཐམས་ཅད་དུ། དུས་ཐམས་ཅད་དུ་མི་འབྱུང་ཟེར་ན་ཐལ་བ། དེ་ནས་རྒྱུ་ལ་མི་ལྟོས་པར་བྱེ་བྲག་མེད་པའི་ཕྱིར་ཟེར་ན་རྟགས། དེ་ནས་སྐྱེ་བའི་དུས་བཞིན་ཟེར་ན་དཔེ་རེད། སྐྱེ་བའི་དུས་བཞིན་ཟེར་ན་ད་དངོས་པོ་རྣམས་ཏེ། སཱ་ལུའི་མྱུ་གུ་ཆོས་ཅན། སཱ་ལུའི་མྱུ་གུ་ཆོས་ཅན་ཟེར་བ་རེད། རྟག་ཏུ་ཐམས་ཅད་ཅི་ཕྱིར་མི་འབྱུང་སྟེ། དགུན་སྟོན་དཔྱིད་ལ་སོགས་པའི་དུས་ཐམས་ཅད་དུ་འབྱུང་བར་ཐལ་ཟེར་བ་རེད། ག་རེ་རེད་ཟེར་ན། རྒྱུ་ལ་མི་ལྟོས་པར་བྱེ་བྲག་མེད་པའི་ཕྱིར། ཁོ་རྒྱུ་མེད་ཡིན་པའི་ཁོ་རྒྱུ་མེད་ཡིན་པའི་ཕྱིར། ཁོ་ལ་རྒྱུ་མི་དགོས་པའི་ཕྱིར་ཟེར་བ་རེད། དཔེར་ན། སྐྱེ་བའི་དུས་བཞིན་ཏེ། དཔེར་ན་སཱ་ལུའི་མྱུ་གུ་སྐྱེ་བའི་དབྱར་གྱི་དུས་སུ་སྐྱེ་བ་བཞིན་ནོ་ཟེར་བ་རེད། འདི་འདྲས་བྱས་ནས་འགྲོ་ན་འགྲིག་རེད། ད་འདྲ་དེ། ཨ་ནི་བྱས་ཙང་ད། ང་ཚོ་ཐལ་འགྱུར་དེ་དུས་དངོས་པོ་རྣམས་ཟེར་ན་ཆོས་ཅན། དུས་རྟག་དུས། དངོས་པོ་རྣམས་ཟེར་ན་ཆོས་ཅན། རྟག་ཏུ་ཐམས་ཅད་ཅི་ཕྱིར་མི་འབྱུང་ཟེར་ན་ཐལ་བ། ཨ་ནི་རྒྱུ་ལ་མི་ལྟོས་པར་བྱེ་བྲག་མེད་པའི་ཕྱིར་ཟེར་ན་རྟགས། སྐྱེ་བའི་དུས་བཞིན་ཟེར་ན་དཔེ་རེད། བྱས་ཙང་དངོས་པོ་རྣམས་ཏེ། དེ་ནས་སཱ་ལུའི་མྱུ་གུ་ཆོས་ཅན། རྟག་ཏུ་ཐམས་ཅད་ཅི་ཕྱིར་མི་འབྱུང་སྟེ། དགུན་དཔྱིད་སྟོན་ལ་སོགས་སྐབས་ཐམས་ཅད་དུ་སྐྱེ་བར་ཐལ་ཟེར་བ་རེད། ག་རེ་ཟེར་ན་རྒྱུ་ལ་མི་ལྟོས་པར་བྱེ་བྲག་མེད་པའི་ཕྱིར་ཏེ། དེ་ནས་ཁོ་ལ། དེ་ནས་ཁོ་རྒྱུ་ལ་མི་ལྟོས་པའི་ཕྱིར་ཟེར་བ་རེད། དཔེར་ན། སྐྱེ་བའི་དུས་བཞིན་ཟེར་ན། མྱུ་གུ་སྐྱེ་བའི། དཔེར་ན་དབྱར་ཁ། སཱ་ལུའི་མྱུ་གུ་སྐྱེ་བའི་དུས་བཞིན་དུ་དགོས་པའི་ཕྱིར་ཟེར་གྱིན་པ་རེད། འོ་འདི་འདྲའི་རེད། ཐང་ཆེན་ནས། དེ་ནི་དངོས་པོ་མེད་པའི་དུས་དང་ཡང་། བྱེ་བྲག་མེད་པས་སྐྱེ་བའི་དུས་ན་ཡང་། ད་དེ་ཐལ་འགྱུར་གཉིས་པ་དེར་སྐྱེ་བའི་དུས་ན་ཡང་འབྱུང་བར་མི་འགྱུར་ཟེར། ཡང་ཆོས་དེ་མྱུ་གུའི་དངོས་པོ་མེད་པའི་དུས་དང་། མྱུ་གུ་མེད་པའི་དུས་དེ་ག་རེ། དེ་ནས་སྟོན་ཀ་དང་དཔྱིད་ཀ་དང་དེ་ནས་དགུན་ཁ་ལྟ་བུ་རེད། མྱུ་གུའི་དཔེར་ན་སཱ་ལུའི་མྱུ་གུ་མེད་པའི་དངོས་པོ། སཱ་ལུའི་མྱུ་གུའི་དངོས་པོ་མེད་པའི་དུས་དེ་ག་རེ། དགུན་ཁ་རེད། སྟོན་ཁ་རེད། དཔྱིད་ཀ་རེད། དུས་དང་རྒྱུ་མེད་ཟེར་བ་གཉིས་བྱེ་བྲག་དང་ཁྱད་པར་མེད་པ་ཡིན་དུས་ཟེར་བ། ཨ་ནི་མྱུ་གུ་སྐྱེ་བའི་དུས་དབྱར་ཁ་རེད། དབྱར་ཁའི་དུས་ན་ཡང་། དབྱར་ཁའི་དུས་ན་ཡང་མྱུ་གུ་འབྱུང་བར་མི་རིགས་སོ། མྱུ་གུ་འབྱུང་མི་རིགས་པ་ཨ་ནི་ཆགས་ཀྱི་རེད་ཟེར་བ་རེད། ད་འདི་ལ་ཐལ་འགྱུར་འགྲིག་པ་ཡིན་ན་ནི། དེ་ནས་ག་འདྲ་བྱས་ཟེར་དུས། དངོས་པོ་མེད་པའི་དུས་དང་ཡང་བྱེ་བྲག་མེད་པས་ཟེར་ན་རྟགས། དེ་ནས་མྱུ་གུ་སྐྱེས་པའི་དུས་ན་ཡང་ཟེར་ན་ཆོས་ཅན། འབྱུང་བར་མི་འགྱུར་མི་རིགས་སོ་ཟེར་ན་ཐལ་བ་རེད། ཨ་ནི་སྐྱེས་པའི་དུས་ན་ཡང་སྟེ། སཱ་ལུའི་མྱུ་གུ་སྐྱེས་པའི་དུས་དབྱར་གྱི་དུས་ན་ཡང་ཆོས་ཅན་ཟེར། འབྱུང་བར་མི་རིགས་སོ་སྟེ། སཱ་ལུའི་མྱུ་གུ་སྐྱེ་མི་སྲིད་པ་སྐྱེ་མི་རིགས་པར་ཐལ་ཟེར་བ་རེད། དངོས་པོ་མེད་པའི་དུས་དང་ཡང་བྱེ་བྲག་མེད་པའི་ཕྱིར་ཏེ། ཁོ་རྒྱུ་མེད། ཁོ་འབྲས་བུ་ལ་རྒྱུ་མེད་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་གོ་རེད། འདི་ལབ་ན་འགྲིག་གི་རེད། ང་ཚོ་ཚིག་ཁ་ཐུག་འགྲེལ་པ་བརྒྱབ་བྱས་ན། ཨ་ནི་མྱུ་གུའི་དངོས་པོ་མེད་པའི་དུས་དང་ཡང་རྒྱུ་མེད་པ་གཉིས་བྱེ་བྲག་མེད་པས་ཁྱད་པར་མེད་པས། ཨ་ནི་མྱུ་གུ་སྐྱེས་པའི་དུས་དབྱར་གྱི་དུས་ན་ཡང་འབྲས་བུ་མྱུ་གུ་དེ་འབྱུང་བར་མི་རིགས་སོ་ཟེར་བ་རེད། ད་རྟགས་ཆོས་དོན་གསུམ་འགྲིག་པ་ཡིན་ན་ནི་མྱུ་གུ་སྐྱེས་པའི་དུས་ན་ཡང་ཟེར་ཆོས་ཅན་འབྱུང་བར་མི་འགྱུར་རོ་ཟེར་ན་ཐལ་བ་རེད། དངོས་པོ་མེད་པའི་དུས་ན་ཡང་བྱེ་བྲག་མེད་པའི་རྟགས་རེད། ད་ཡིན་དུས་སྐྱེས་པའི་དུས་ན་ཡང་སྟེ། སཱ་ལུའི་མྱུ་གུ་སྐྱེས་པའི་དུས་དེ་དབྱར་ཁ་རེད། དེ་འདྲའི་དབྱར་གྱི་དུས་ན་ཡང་ཆོས་ཅན། འབྱུང་བར་མི་རིགས་སོ་སྟེ། འབྲས་བུ་སཱ་ལུའི་མྱུ་གུ་སྐྱེ་མི་རིགས་པར་ཐལ་ཟེར་བ་རེད། དངོས་པོ་མེད་པའི་དུས་དང་བྱེ་བྲག་མེད་པས་ཏེ། ཨ་ནི་དེ་འདྲའི་འབྲས་བུ་ལ་རྒྱུ་མེད་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། དེ་ལྟར་ན། གོང་དུ་བཤད་པ་དེ་ལྟར་ན་རེ་ཞིག་རྒྱུ་མེད་ལས་དངོས་པོ་ནམ་ཡང་འབྱུང་མི་རུང་ངོ་ཟེར་ན་མཐའ་མའི་སྡོམ་རེད། གོང་དུ་བཤད་པ་དེ་ལྟར་ན་རེ་ཞིག་སྟེ་དང་པོ་རྒྱུ་མེད་ལས་འབྲས་བུའི་དངོས་པོ་ནམ་ཡང་འབྱུང་མི་རུང་ངོ་ཟེར་བ་རེད། ད་དེ་དྲི་བ་དང་པོ་ལན་སྤྲད་པ་རེད། དྲི་བ་དང་པོ་ལན་ཁོ། དངོས་པོ་གཅིག་ཡོད། དངོས་པོ་ལ་སྐྱེ་བ་ཡོད་ན་རྒྱུ་མེད་ལས་སྐྱེ་བ་རེད་དམ་རྒྱུ་ལས་སྐྱེ་བ་རེད་དམ་ཟེར་ན། དེ་ནི་ཁོ་རྒྱུ་མེད་ལས་སྐྱེ་བ་ཡིན་ཟེར་ན་སྐྱོན་བརྗོད་བྱས་པ་རེད། ད་དངོས་པོ་ལ་སྐྱེ་བ་ཡིན་ན་རྒྱུ་མེད་ལས་སྐྱེ་བ་རེད་དམ་རྒྱུ་ལས་སྐྱེ་བ་རེད་ཟེར་ན་རྒྱུ་ལས་སྐྱེ་བ་ཡོད་ཟེར་ན། ད་རྒྱུ་ལས་སྐྱེ་བ་དེ་བཀག་གི་ཡོད་རེད། རྒྱུ་ཡོད་པ་ལས་འབྱུང་བ་ཡང་མ་ཡིན་ཏེ་ཟེར་ན། དེ་ནི་འབྲས་བུའི་དངོས་པོ་དེ་རྒྱུ་བདེན་པར་གྲུབ་པའི་རྒྱུ་ཡོད་པ་ལས་འབྱུང་བ་ཡང་རིགས་མ་རེད། སྐྱེ་རིགས་མ་རེད་ཟེར་བ་རེད། ད་འབྲས་བུའི་དངོས་པོ་དེ་རྒྱུ་ཡོད་པ་ལས་ཀྱང་འབྲས་བུ་འབྱུང་བར་རིགས་པ་མ་ཡིན་ཏེ་ཟེར་འདོད་ན། དེ་ནི། དེ་ག་སོ་རེད། ད་ལྟ་རྒྱུ་མེད་རེད། ད་རྒྱུ་ཡོད་པ་ལས་ཀྱང་འབྲས་བུའི་དངོས་པོ་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། རྒྱུ་ཡོད་པ་ལས་ཀྱང་འབྲས་བུའི་དངོས་པོ་འབྱུང་བ། འབྲས་བུའི་དངོས་པོ་སྐྱེ་བ་མ་ཡིན་ན། འབྱུང་བ་ཟེར་ན་སྐྱེ་བ་རེད། རྒྱུ་ཡོད་པ་ལས། རྒྱུ་ཡོད་པ་ལ་བརྟེན་ནས་ཀྱང་འབྲས་བུའི་དངོས་པོ་འབྱུང་བ་དེ་སྐྱེ་བ་མ་ཡིན་ཏེ་ཟེར་བ་རེད། མ་ཡིན་པའི་རྒྱུ་མཚན་འདི་ལྟར། ད་རྒྱུ་ཡོད་པ་དེ་ལ་རྒྱུ་རྟག་པ་ལྟ་བུ་ཁས་ལེན་མཁན་དེ་འདྲ་མང་པོ་དེ་མ་ཡིན་པའི་རྒྱུ་མཚན་དེ་ལྟར། མུ་སྟེགས་ཅན་རྣམས་ཀྱིས་འབྲས་བུའི་དངོས་པོ་སྐྱེ་བའི་རྒྱུ་ལ་དབང་ཕྱུག་རྟག་པ་ཁས་ལེན་པ་རེད། དབང་ཕྱུག་ཁས་ལེན་པ་རེད། དེ་ནས་དེ་དབང་ཕྱུག་དང་གཙོ་བོ་ལ་སོགས་རྟག་པ་རྒྱུར་རྟག་པ་རྒྱུར་རྟག་པ་རྒྱུར་འདོད་པ་རེད། མུ་སྟེགས་ཅན་རྣམས་ཀྱིས་དེ་ནས་དབང་ཕྱུག་ཟེར་བ་ལྟ་བུ། གཙོ་བོ་ཟེར་བ་ལྟ་བུ་ལ་སོགས་པ། རྟག་པ་ཡིན་མཁན་རྒྱུར་རྟག་པ་རྒྱུ་ཡིན་ཟེར་གྱི་ཡོད་རེད་ཟེར་བ་རེད། ད་དེ་ཡིན་དུས་འདི་ལྟར་རེད་ཟེར། ད་རྒྱུ་ཡོད་པ་ལས་འབྲས་བུའི་དངོས་པོ་མི་འབྱུང་བའི་རྒྱུ་མཚན་འདི་ལྟར་རེད་ཟེར་བ་རེད། མུ་སྟེགས་ཅན་རྣམས་ཀྱིས་དེ་ནས་དབང་ཕྱུག་དང་གཙོ་བོ་ལ་སོགས་པ་རྟག་པ་ཡིན་མཁན་རྒྱུར་འདོད་པ་ཡིན་ན་ཡང་རྒྱུ་ཡིན་ཟེར་འདོད་པ་དེ་དག་ལས་ཀྱང་འབྲས་བུའི་དངོས་པོ་རྣམས་མི་སྐྱེ། འབྲས་བུའི་དངོས་པོ་སྐྱེ་ཐུབ་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནས་རྟག་པ་ལས་སྐྱེ་ན་འབྲས་བུའི་དངོས་པོ་རྣམས་དུས་གཅིག་ཅར་དུ་སྐྱེ་དགོས་རྒྱུ་ཡིན་པ་ལ་རིམ་གྱིས་སྐྱེ་བར་སྣང་བའི་ཕྱིར་རོ། འབྲས་བུའི་དངོས་པོ་ཐམས་ཅད་རིམ་པ་ཅན་དུ་རིམ་བཞིན་རིམ་བཞིན་སྐྱེ་བ་མངོན་སུམ་དུ་མཐོང་གི་འདུག་ཟེར་བའི་དོན་དག་རེད། དེ་རེད་བ། བྱས་ཙང་དེ་རྟགས་ཆོས་དོན་གསུམ་འགྲིག་པ་ཡིན་ན་ནི། དེ་ནས་མུ་སྟེགས་ཅན་རྣམས་ཀྱིས་དབང་ཕྱུག་ལ་སོགས་པ་རྟག་པ་རྒྱུར་བཏགས་པ་དེ་ལས་ཀྱང་ཆོས་ཅན། དངོས་པོ་ནི་མི་སྐྱེ་ཐལ་བ་རིམ་གྱིས་འབྱུང་བར་སྣང་བའི་ཕྱིར་ཟེར་འགྲོ་རྒྱུ་རེད། དེ་ནི་ཆོས་ཅན་འགྲིག་པ་ཡིན་དུས་མུ་སྟེགས་ཅན་རྣམས་ཀྱིས་དབང་ཕྱུག་དང་གཙོ་བོ་ལ་སོགས་པ་རྟག་པ་རྒྱུར་བཏགས་པ་དེ་འདོད་པ་དེ་དག་ལས་ཀྱང་ཆོས་ཅན། དངོས་པོ་རྣམས་མི་སྐྱེ་སྟེ་འབྲས་བུའི་དངོས་པོ་རྩ་བ་ནས་མི་སྐྱེ་བར་ཐལ། རིམ་གྱིས་སྐྱེ་བ་རིམ་གྱིས་འབྱུང་བ་སྣང་བའི་ཕྱིར་རོ་སྟེ། རྟག་པ་ལས་སྐྱེས་ན་ཅིག་ཅར་དུ་སྐྱེ་དགོས་ཀྱི་ཡིན་པ་ལ་འབྲས་བུ་རྣམས་རིམ་བཞིན་རིམ་བཞིན་རིམ་པ་ཅན་དུ་སྐྱེ་བར་མངོན་སུམ་དུ་མཐོང་བའི་ཕྱིར་ཟེར་བ་རེད། དེ་ནས་ཁོ་གིས་རིམ་གྱིས་རིམ་གྱིས་སྐྱེ་བ་དང་རྒྱུ་རྟག་པ་ལས་སྐྱེ་བ་གཉིས་ནི་འགལ་གྱི་མ་རེད་ཟེར་ན་དེ་འགལ་གྱི་རེད་ཟེར་བ་རེད། ད་འདིར་མ་ཁོ་གིས་འབྲས་བུ་རིམ་བཞིན་རིམ་བཞིན་སྐྱེ་བ་སྐྱེ་ན་ཡང་རྒྱུ་རྟག་པ་ལས་སྐྱེ་བ་དེ་འགལ་གྱི་མ་རེད་ཟེར་བྱུང་ན་དེ་འགལ་གྱི་འདུག་ཞེས་པ་འདིར་མ། རྒྱུ་ཚང་བ་མེད་པའི་ཕྱིར། རྒྱུ་ཚང་བ་མེད་པའི་འབྲས་བུ་ནི་རིམ་གྱིས་འབྱུང་བ་མི་རིགས་ཏེ་ཟེར་ཡང་། དེ་ནི་རྒྱུ་ཚང་བ་མེད་པའི་འབྲས་བུ་ནི་ཟེར་ན་འདི་རུ། རྒྱུ་ཚང་བ་མེད་པའི་འབྲས་བུ་ནི་སྟེ། རྟག་པ་ལས་སྐྱེས་པའི་འབྲས་བུ་ནི་རིམ་གྱིས་འབྱུང་བ་མི་རིགས་ཟེར། རིམ་གྱིས་རིམ་གྱིས་འབྱུང་བ་རིམ་གྱིས་རིམ་གྱིས་འབྱུང་བ་མི་རིགས་སོ། རྒྱུ་མ་ཚང་བ་མེད་པའི་འབྲས་བུ་སྟེ། རྟག་པ་ལས་སྐྱེས་པའི་འབྲས་བུ་ནི་ཟེར་བ་རེད། རྒྱུ་མ་ཚང་བ་མེད་པའི་འབྲས་བུ་སྟེ། རྒྱུ་རྟག་པ་ལས་སྐྱེས་པའི་འབྲས་བུ་ནི་རིམ་གྱིས་རིམ་གྱིས་འབྱུང་བ་དང་སྐྱེ་བ་ནམ་ཡང་མི་རིགས་ཏེ་ཟེར་བ་རེད། ག་རེ་ཟེར་ན། རྟག་པ་ཡིན་ཚར་དུས་རྐྱེན་གཞན་ལ་ལྟོས་དགོས་ཡ་ཡོད་མ། རྐྱེན་གཞན་ལྟོས་དགོས་ཡོད་མ། རྐྱེན་གཞན་ལ་ལྟོས་མ་དགོས་ན་དེ་ནི་ཁོ་རེ་འབྲས་བུ་དོན་དུ་གཅིག་སྐྱེས་ན་སྐད་ཅིག་སྐྱེ་གི་རེད་མ་གཏོགས་རིམ་བཞིན་རིམ་བཞིན་སྐྱེ་དགོས་ཡ་ཡོད་མ་རེད་ཟེར་བ་རེད། ད་རྒྱུ་མ་ཚང་བ་མེད་པའི་འབྲས་བུ་ནི་ཟེར་ན་ཆོས་ཅན། རིམ་གྱིས་འབྱུང་བ་མི་རིགས་ཟེར་ཐལ་བ་ལྟོས་པ་མེད་པའི་རྟགས་རེད། ཨ་ནི་རྒྱུ་མ་ཚང་བ་མེད་པའི་འབྲས་བུ་ནི་སྟེ། རྒྱུ་རྟག་པ་ལ་བརྟེན་ནས་བྱུང་བའི་འབྲས་བུ། རྒྱུ་རྟག་པའི་འབྲས་བུ་ཆོས་ཅན། རིམ་གྱིས་འབྱུང་བ་མི་རིགས་ཏེ། རིམ་བཞིན་རིམ་བཞིན་ནམ་ཡང་སྐྱེ་མི་རིགས་པར་ཐལ། རྒྱུ་དེ་རྟག་པ་ཡིན་ཙ་ན་ཁོ་རྐྱེན་གཞན་ལ་ནམ་ཡང་མི་ལྟོས་པའི་ལྟོས་པ་མེད་པའི་ཕྱིར་རོ་ཟེར་བ་རེད། ད་དེའི་རྒྱུ་མཚན་ག་རེ། འདིའི་རྒྱུ་མཚན་དེ་རེད། རྒྱུ་རྟག་ན་རྐྱེན་གཞན་ལ་མི་ལྟོས་པའི་རྒྱུ་མཚན་ག་རེ་ཟེར་བ་ཡིན་ན་འདི་རེད། དབང་ཕྱུག་ལ་སོགས་བདག་ཉིད་ལ། མཐུ་ཡོད་པ་དེ་ནི་གཞན་ལ་ལྟོས་པ་མེད་དེ། རྟག་པ་ཡིན་པས་དེ་གཞན་དག་གིས་ཕན་གདགས་མི་དགོས་པའི་ཕྱིར་རོ་ཟེར་བ་རེད། ད་དེ་རྒྱུ་མཚན་རེད། དབང་ཕྱུག་དང་གཙོ་བོ་ལ་སོགས་པ་བདག་ཉིད་ཟེར་དུས་དབང་ཕྱུག་ལ་སོགས་པ་བདག་ཉིད་དེ། དབང་ཕྱུག་དང་གཙོ་བོ་ལ་སོགས་པ་དེ་ཚོ་གཅིག་པུ་རེད། འབྲས་བུ་ཐམས་ཅད་སྐྱེད་ཐུབ་པའི་ནུས་པ་ཡོད་པ་རེད། ནུས་པ་ཡོད་པའི་དེ་ཚོ་ནི་འབྲས་བུ་གཅིག་འབྲས་བུ་སྐྱེད་པ་ལ་རྐྱེན་གཞན་ལ་རྩ་ནས་ལྟོས་དགོས་ཡ་ཁོ་རང་ཡོད་མ་རེད། ག་རེ་ཟེར་ན་དབང་ཕྱུག་ལ་སོགས་པ་རྟག་པ་ཡིན་པས། དབང་ཕྱུག་རྟག་པ་ལ་སོགས་པ་དེ་ཚོ་ལ་འབྲས་བུ། དབང་ཕྱུག་ལ་སོགས་པ་རྟག་པ་ཡིན་པས། དབང་ཕྱུག་རྟག་པ་ལ་སོགས་དེ་དག་ལ་དེ་ནི་འབྲས་བུ་སྐྱེད་པའི་རྐྱེན་གཞན་དག་གིས་ཕན་གདགས་མི་དགོས། ཕན་བཏགས་དགོས་ཡ་ཁོ་རང་ཡོད་མ་རེད། རོགས་པ་བྱེད་དགོས་ཡོད་མ་རེད་ཟེར་བ་རེད། མདོར་ན། ད་ང་ཚོ་འདི་རེད་བ། དང་པོ་འདི་རེད་བ། རྒྱུ་མ་ཚང་བ་མེད་པའི་འབྲས་བུ་ནི་ཟེར་དུས་ཆོས་ཅན་རེད། རིམ་གྱིས་འབྱུང་བ་རིགས་པ་མི་རིགས་ཏེ་ཟེར་ན་ཐལ་བ་རེད། ལྟོས་པ་མེད་པའི་ཕྱིར་རོ་ཟེར་ན། ཨ་ནི་དེ་ནི་རྟགས་རེད། ད་རྟགས་སྒྲུབ་དེ་ཚོ་རེད། རྟགས་སྒྲུབ་བཤད་པ་རེད་བ། ཨ་ནི་རྒྱུ་མ་ཚང་བ་མེད་པའི་འབྲས་བུ་ནི་སྟེ། དབང་ཕྱུག་རྟག་པའི་འབྲས་བུ་ཆོས་ཅན་ཟེར་བ། རིམ་བཞིན་འབྱུང་བ་མི་རིགས་ཏེ། རིམ་བཞིན་རིམ་བཞིན་སྐྱེ་བ་དེ་རྩ་ནས་མི་རིགས་པར་ཐལ་ཟེར་བ། ག་རེ་ཟེར་ན། དབང་ཕྱུག་དེ་རྟག་པ་ཡིན་ཙང་དེ་ནི་རྒྱུ་གཞན་ལ། དབང་ཕྱུག་དེ་རྟག་པ་ཡིན་ཙང་རྐྱེན་གཞན་ལ་ལྟོས་པ་ནམ་ཡང་མི་རིགས་པའི་ཕྱིར་ཟེར། རྟགས་སྒྲུབ་པ་ཡིན་ཏེ། དབང་ཕྱུག་ལ་སོགས་པ་བདག་ཉིད་ལ་མཐུ་ཡོད་པ་ནི། དེ་ནི་དབང་ཕྱུག་ལ་སོགས་པ་བདག་ཉིད་ལ་མཐུ་ཡོད་པ་ནི་སྟེ། དབང་ཕྱུག་དང་གཙོ་བོ་ལ་སོགས་པ་དེ་ཚོ་གཅིག་པུ་ཡིན་པ། འབྲས་བུ་ཐམས་ཅད་སྐྱེད་པའི་ནུས་པ་ཡོད་པ། དེ་ནི་དེ་ཡིན་དུས་འབྲས་བུ་སྐྱེད་པ་ལ་རྐྱེན་གཞན་ལ་ལྟོས་པ་རྩ་ནས་ཡོད་མ་རེད་ཟེར་བ། མེད་པའི་ཕྱིར་ཏེ། དབང་ཕྱུག་ལ་སོགས་དེ་ཚོ་རྟག་པ་ཡིན་དུས་དབང་ཕྱུག་ལ་སོགས་དེ་ལ་རྐྱེན་གཞན་དག་གིས་ཕན་གདགས་མི་དགོས་པའི་ཕྱིར་ཟེར་ན་འབྲས་བུ་སྐྱེད་པ་ལ་རོགས་པ་ནམ་ཡང་བྱེད་དགོས་ཀྱི་མ་རེད་ཟེར་བ་རེད། ད་ཡིན་དུས་དེ་ལ་རྟགས་སྒྲུབ་རེད་པ། ཆ་ཚང་ཁོ་རང་རྟགས་བཟོ་ཤེས་ན་ནི་དབང་ཕྱུག་ལ་སོགས་པ་བདག་ཉིད་ལ་མཐུ་ཡོད་པ་ནི་གཞན་ལ་ལྟོས་པ་མེད་པས་རྟག་པ་ཡིན་པས་དེ་ལ་གཞན་དག་གིས་ཕན་གདགས་མི་དགོས་པའི་ཕྱིར་རོ་སྟེ། ད་ཐམས་ཅད་བསྡོམས་ནས་ཏེ། དབང་ཕྱུག་ལ་སོགས་པ་དེ་ཚོ་རྟག་པ་ཡིན་དུས་དེ་ཚོས་འབྲས་བུ་སྐྱེད་པ་ལ་ཡང་རྐྱེན་གཞན་དག་གིས་རོགས་པ་ནམ་ཡང་བྱེད་མི་དགོས་པའི་ཕྱིར་ཟེར་བ་རེད། ལགས་སོ།